རྒྱ་ནག་གི་སྲིད་འཛིན་ཞི་ཅིན་ཕིང་ཨ་རིའི་ཚོང་དོན་ཚོགས་འདུར་འབྱོར་བའི་སྐབས། བོད་མི་དང་བོད་དོན་ལས་འགུལ་བ་རྣམས་ཀྱིས་རྔམ་སྟོན་ལས་འགུལ་སྤེལ་ཏེ། བོད་ནང་གི་འགྲོ་བ་མིའི་ཐོབ་ཐང་མེད་པ་ཡར་རྒྱས་གཏོང་དགོས་པའི་དགོས་འདུན་བཏོན་འདུག། ཨ་མི་རི་ཀའི་སྲིད་འཛིན་ཇོ་བྷའི་ཌེན་གྱིས་རྒྱ་ནག་གཞུང་གིས་བོད་དང་ཤར་ཏུར་ཀི་སི་ཐན། ཧོང་ཀོང་བཅས་ཀྱི་འགྲོ་བ་མིའི་ཐོབ་ཐང་རྡོག་རོལ་གཏོང་བཞིན་པར་ཐུགས་འཚབ་འགྲེལ་བརྗོད་གནང་བ། བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་གྲོས་ཚོགས་ཚོགས་དུས་དྲུག་པ་མུ་མཐུད་ཚོགས་མ་ཐུབ་པར་རེ་ཞིག་གྲོལ་བ་འདི་ཕྱི་ཟླ་12ནང་འཕྲོ་སྐྱོང་གནང་རྒྱུ་རེད་འདུག། ཨ་མི་རི་ཀའི་རྒྱལ་ས་ཝ་ཤིང་ཊོན་ནས་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་ལས་རིམ་གསན་གཟིགས་རྣམ་པར་སྐུ་ཁམས་བཟང་། དེ་རིང་ནི་བོད་རྒྱལ་ལོ་2150ཐམ་པ་བོད་ཟླ་10པའི་ཚེས་5དང་ཕྱི་ལོ་2023ཕྱི་ཟླ་11གི་ཚེས་18གཟའ་སྤེན་པ་རེད། ང་བཀྲ་ཤིས་དབང་ཕྱུག་ཡིན། གཤམ་ལ་དེ་རིང་གི་གསར་འགྱུར་ཁག་དབུ་འཛུགས་ཞུ་གི་ཡིན། བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་སོག་པོའི་དགེ་བཤེས་ལྷ་རམས་པ་དང་བཀའ་བཅུ་པ་རྣམས་ལ་མཇལ་ཁ་དང་བཀའ་སློབ་སྩལ་འདུག་ཅིང་། ནང་པའི་བསྟན་པ་འཛིན་སྐྱོང་གནང་རྒྱུར་བསླབ་པ་སློབ་གཉེར་གནང་རྒྱུ་ནི་ཤིན་ཏུ་གལ་ཆེན་པོ་ཡིན་པ་བཀའ་སློབ་སྩལ་གནང་མཛད་འདུག། ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་བློ་བཟང་དགེ་ལེགས་ལགས་ཀྱིས་སྙན་སྒྲོན་གནང་གི་རེད། བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་སོག་ཡུལ་གྱི་དད་ལྡན་པ་ཁག་ཅིག་གིས་ཇི་ལྟར་གསོལ་འདེབས་ཞུས་པ་བཞིན། འདི་ཚེས་17ཉིན་གྱི་སྔ་དྲོ་བཞུགས་སྒར་རྒྱལ་བའི་ཕོ་བྲང་དུ་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་སོག་པོའི་དགེ་བཤེས་ལྷ་རམས་པ་གཉིས་དང་བཀའ་བཅུ་པ་བཞི་བཅས་སོག་ཡུལ་ནས་ཕེབས་པའི་དད་ལྡན་པ་ཁག་ཅིག་ལ་ཐུགས་བརྩེ་བ་ཆེན་པོས་མཇལ་ཁ་དང་བཀའ་སློབ་སྩལ་བའི་ནང་། ནང་པའི་གཞུང་ལུགས་ཁག་ལ་སློབ་གཉེར་བྱེད་རྒྱུ་གལ་ཆེ་ཡིན་པ་བཀའ་གནང་ཞིང་། སོག་པོའི་དགེ་བཤེས་དངོས་གྲུབ་ཚོགས་གཉིས་ལགས་ནས་གང་ཉིད་མཆོག་ལ་ཧ་ཅང་གི་བཀའ་དྲིན་ཆེན་པོ་ཡིན་པ་བཀའ་སྩལ་འདུག། དཔེ་གལ་ཆེན་པོ་རེད། དཔེ་ཆ་ད་དགེ་རྒན་ནང་བཞིན་རེད། དགེ་རྒན་དངོས་གྲུབ་ཚོགས་གཉིས་སོག་པོར་ད་དཔེ་བཀའ་དྲིན་ཆེན་པོ་ཡིན། དཔེ་བཀའ་དྲིན་ཆེན་པོ་ཡིན། སྙིང་རྗེ། ནོར་བུ་གླིང་ཁ་ནས་ང་བོད་ཡག་གཏན་འཁེལ་དུས་ཙམ་ནས་དངོས་གྲུབ་ཚོགས་གཉིས་ངས་ལན་སྤྲད་པ་ཡིན། ད་ང་བོད་ཡག་ཡིན། ད་སེ་ར་ཡག་ཐད། ད་སོ་སོའི་ལས་རེད་བ། ནོར་བུ་གླིང་ཁ་ལས་པ་རེད། རྒན་དངོས་གྲུབ་ཚོགས་གཉིས། དཔེ་བཀའ་དྲིན་ཆེན་པོ་ཡིན། དེ་སྔ་བོད་ས་རྒྱ་ནག་གཞུང་གིས་དབང་བསྒྱུར་མ་བྱས་གོང་། སོག་པོའི་རྒན་དངོས་གྲུབ་ཚོགས་གཉིས་ལགས་ནི་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་མཚན་ཞབས་པ་ཡིན་པ་མ་ཟད། ༸གོང་ས་མཆོག་ལ་སྟོང་ཉིད་ཀྱི་ལྟ་བའི་སྐོར་ཐུགས་སྣང་འཁྲུངས་པར་རོགས་འདེགས་བསྒྲུབས་ཡོད་པ་མགོན་པོ་གང་ཉིད་མཆོག་གིས་དེ་སྔ་བཀའ་ཕེབས་ཡོད་པ་རེད། སོག་པོའི་དགེ་བཤེས་ལྷ་རམས་པ་བློ་བཟང་ཆོས་གྲགས་ལགས་ནི་ཕྱི་ལོ་2000ལོར་སོག་པོ་ནས་རྒྱ་གར་ལ་ཕེབས་ཏེ། ད་བར་ནང་པའི་གཞུང་ཆེན་ཁག་ལ་སློབ་གཉེར་རྒྱ་ཆེར་མཛད་དེ། ཉེ་ལམ་དགེ་བཤེས་ལྷ་རམས་པའི་བསླབ་པ་མཐར་སོན་བྱུང་འདུག་པ་དང་། ཁོང་གིས་༸གོང་ས་མཆོག་གི་ཐུགས་དགོངས་བཞིན་ང་དང་ང་འདྲ་བའི་སོག་པོའི་དགེ་བཤེས་ཚོས་གདན་ས་ཁག་ཏུ་སློབ་གཉེར་རྒྱ་ཆེ་གནང་བའི་རྗེས། སོག་ཡུལ་དུ་ཕྱིར་ལོག་ནས་སངས་རྒྱས་ཀྱི་བསྟན་པ་དར་བའི་ཐོག་ལ་ཡང་ཞབས་འདེགས་སྒྲུབ་ཐུབ་པའི་རེ་བ་བྱེད་ཀྱི་ཡོད་ཅེས་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་ལ་འགྲེལ་བརྗོད་གནང་བྱུང་། རྒྱལ་བ་རིན་པོ་ཆེའི་དགོངས་གཞི་ནང་བཞིན་ད་ཨ་ནི་མ་འོངས་པ་ན་ད་ང་རང་ཚོ་ཨ་ནི་ད་གདན་ས་ཁག་ལ་ཨ་ནི་སློབ་སྦྱོང་བྱེད་གནང་བཞིན་པའི་དེ་འདྲ་ཅིག་ཚང་མ་ཨ་ནི་ད་དགེ་བཤེས་དང་ཨ་ནི་བཀའ་བཅུ་དང་གང་ག་ཐོན་ནས་ད་རིམ་པས་རིམ་པས་བྱས་ནས་ད་སོག་ཡུལ་ལ་ཨ་ནི་སངས་རྒྱས་ཀྱི་བསྟན་པ་སྔར་ཨ་ནི་ད་དགའ་ལྡན་སྤེལ་བ་ནང་བཞིན་ཨ་ནི་དར་ཐུབ་ཡག་གི་ཨ་ནི་འབད་བརྩོན་ཨ་ནི་རྒྱ་ཆེན་པོ་གནང་གི་རེད། འོ་དེ་འདྲ་ཅིག་ཨ་ནི་བསམ་གྱི་འདུག། ཡང་སྐབས་དེར་སོག་པོ་ནས་ཡིན་པའི་སོ་རོ་ཙུན་བོར་ལགས་ཀྱིས་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་ལ་གསུངས་ན། Truly for ourselves a big honor. ༸གོང་ས་ཏཱ་ལའི་བླ་མ་མཆོག་ལ་མཇལ་ཁ་ཞུས་ཏེ་ཁོང་གི་བྱིན་རླབས་ཐོབ་པར་དགའ་ཚོར་དཔག་མེད་དུ་བྱུང་། མཇལ་ཁའི་སྐབས་དགེ་བཤེས་ལྷ་རམས་པ་གཉིས་ཡོད་པ་ལས་གཅིག་ནི་ངའི་གཅེན་པོ་རེད། ཡུན་རིང་ནང་པའི་གཞུང་ཆེན་ཁག་ལ་སློབ་གཉེར་མཛད་དེ་ཉེ་ལམ་དགེ་བཤེས་ལྷ་རམས་པའི་བསླབ་པར་མཐར་སོན་བྱུང་བར་སྤོབས་པ་ཡོད་ལ་རྟེན་འབྲེལ་བཟང་པོ་ཞེ་དྲག་བྱུང་ཞེས་འགྲེལ་བརྗོད་གནང་བྱུང་། ཇོ་ནང་མཁན་རིན་པོ་ཆེ་མཆོག་ནི་ད་རེས་སོག་པོའི་མཇལ་ཁ་ཞུ་མཁན་ཚོར་སྣེ་ཁྲིད་གནང་མཁན་དེ་ཡིན་འདུག་ཅིང་། ཁོང་གིས་རྒྱ་གར་ལྷོ་ཕྱོགས་འབྲས་སྤུངས་སྒོ་མང་གྲྭ་ཚང་དུ་2023ལོའི་ནང་སོག་པོའི་དགེ་བཤེས་དྲུག་ཐོན་ཡོད་པ་འདི་ནི་ད་བར་གྲྭ་ཚང་དེ་ཉིད་ནང་དུ་སོག་པོའི་དགེ་བཤེས་ཐོན་པའི་ཁ་གྲངས་ཀྱི་ཆ་ནས་མང་ཤོས་གྲས་ཡིན་པ་འགྲེལ་བརྗོད་གནང་བྱུང་། ཆེད་དུ་ང་ཚོ་ཅིག་རྡ་རམ་ས་ལའི་ཅིག་སྐུ་མདུན་ལ་མཇལ་ཁ་ཞུས་ཡིན། ཨ་ནི་མཇལ་ཁ་ཞུས་སྐབས་ལ་རིན་པོ་ཆེ་གིས་ང་ཚོ་ལ་ད་རྒན་དངོས་གྲུབ་ཚོགས་གཉིས་ཀྱི་སོག་པོ་རྒན་དངོས་གྲུབ་ཚོགས་གཉིས་ཀྱི་སྐོར་དེ་ནི་གསུངས་གནང་སོང་། ཨ་ནི་དཔེ་ཆ་ཡག་པོ་ད་དེ་འདྲ་ཅིག་ད་བཀའ་སློབ་ལམ་སྟོན་མ་སྩལ་གནང་སོང་། སྤྱིར་བོད་སོག་གཉིས་བར་དུས་རབས་7པ་ཙམ་ནས་འབྲེལ་བ་ཆེན་པོ་བྱུང་ཡོད་པ་མ་ཟད། དམིགས་བསལ་རྒྱལ་མཆོག་སྐུ་ཕྲེང་གསུམ་པ་བསོད་ནམས་རྒྱ་མཚོའི་སྐུ་མདུན་ནས་བོད་སོག་བར་ཐུན་མོང་མ་ཡིན་པའི་འབྲེལ་བ་དམ་ཟབ་བྱུང་ཡོད་པ་རེད། དེ་ཡང་རྒྱལ་མཆོག་བསོད་ནམས་རྒྱ་མཚོ་སོག་ཡུལ་ནང་སངས་རྒྱས་ཀྱི་བསྟན་པ་སྤྱི་དང་ལྷག་པར་དུ་དགེ་ལུགས་པའི་བསྟན་པ་ཤུགས་ཆེར་དར་སྤེལ་མཛད་པའི་དུས་སྐབས་འདིར་བསྟན་པ་ཕྱི་དར་ལ་ངོས་འཛིན་བྱེད་སྲོལ་ཡོད་པ་རེད། དེ་བཞིན་རྒྱལ་མཆོག་སྐུ་ཕྲེང་བཞི་པ་ཡོན་ཏན་རྒྱ་མཚོ་སོག་ཡུལ་དུ་སྐུ་འཁྲུངས་པ་དང་། རྒྱལ་མཆོག་སྐུ་ཕྲེང་ལྔ་པ་ངག་དབང་བློ་བཟང་རྒྱ་མཚོ་མཆོག་ལ་སོག་པོ་གུར་ཤི་ཁང་གི་རྒྱབ་སྐྱོར་ལ་བརྟེན་ནས་བོད་ཀྱི་ཆོས་སྲིད་གཉིས་ཀྱི་དབུ་ཁྲིད་དུ་མངའ་གསོལ་ཞུས་པ་སོགས་བོད་སོག་གཉིས་བར་དམིགས་བསལ་གྱི་འབྲེལ་བ་བྱུང་ཡོད་པ་ལོ་རྒྱུས་ནང་གསལ་ཡོད། གཞན་ཡང་གོང་ཞུས་ཉིན་གྱི་སྔ་དྲོ་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་རྒྱ་གར་ལྷོ་ཕྱོགས་སུ་རྟེན་གཞི་བྱས་པའི་གདན་ས་གསུམ་གྱི་དགེ་བཤེས་70མ་ཟིན་ཙམ་ལ་མཇལ་ཁ་གནང་སྟེ། དགེ་ཚུལ་སློང་གི་སྡོམ་པ་ཡག་པོ་སྲུང་བའི་ཐོག་གཙོ་བོ་བྱང་ཆུབ་ཀྱི་སེམས་དང་སྟོང་ཉིད་ཀྱི་ལྟ་བ་ཉམས་ལེན་དགོས་གལ་ཆེ་བའི་སྐོར་ བཀའ་གནང་འདུག། ཨ་ནི་བཀའ་སློབ་དེ་གཙོ་བོ་དེ་ག་རེ་རེད་ཟེར་ན། ནང་བཞིན་ང་རང་ཚོ་གི་དགེ་ཚུལ་སློང་གི་སྡོམ་པ་ཡག་པོ་སྲུང་། ཕྱི་རོལ་ཉེ་དུ་སྤྱོད་པ་ཞི་ཞིང་དུལ་ཟེར་གྱི་ཡོད་རེད། ད་ང་ཚོ་གི་ཕྱི་ཡི་སྤྱོད་པ་དེ་དགེ་ཚུལ་སློང་གི་ད་སྡོམ་པ་དེ་ཡག་པོ་སྲུང་དགོས་ཡ་བྱས། ད་གཙོ་བོ་ནང་གི་ཉམས་ལེན་དེ་ག་རེ་རེད་དེ། བྱང་ཆུབ་ཀྱི་སེམས་དང་སྟོང་ཉིད་ཀྱི་ལྟ་བ་དང་འབྲེལ་བའི་སྒོ་ནས་སྔགས་ཀྱི་རྣལ་འབྱོར་གསང་བདེ་འཇིགས་གསུམ་དང་འབྲེལ་བའི་སྒོ་ནས་འོ་དེ་ཉམས་ལེན་ཡག་པོ་གནང་ཤོག་ཟེར་གྱི་རེད། བཞུགས་སྒར་རྡ་རམ་ས་ལ་ནས་གསར་འགོད་པ་བློ་བཟང་དགེ་ལེགས་དང་པར་ལེན་ཕྱོགས་སྒྲིག་པ་བསྟན་འཛིན་འོད་ཟེར་ནི། རྒྱ་ནག་གི་གཙོ་འཛིན་ཞི་ཅིན་ཕིང་དང་ཨ་མི་རི་ཀའི་ཐར་མོ་ཧྥི་ཤར་ཚོང་ལས་ཁང་གི་འགན་འཛིན་མཱག་ཁེ་སྤར་གཙོས་པའི་ཨ་རིའི་ཚོང་དོན་འགོ་ཁྲིད་མང་པོ་ཞིག་དང་མཉམ་དུ་ཕྱི་ཚེས་15་དགོང་དྲོའི་གསོལ་སྟོན་ཚོགས་ཡུལ་སན་ཧྥ་རན་སིས་ཀོ་གྲོང་ཁྱེར་གྱི་ཧ་ཡ་མགྲོན་ཁང་གི་མདུན་དུ་ཡོད་པའི་རྒྱལ་དར་བཙུགས་སའི་ལྕགས་རིང་ཞིག་གི་སྟེང་དུ་བོད་རང་བཙན་སློབ་ཕྲུག་ཚོགས་པའི་ཚོགས་མི་ཚེ་ལྷ་རྫོགས་བཟང་ལགས་དང་། དེ་བཞིན་བོད་དོན་ལས་འགུལ་བ་ཚོས་མཉམ་འདེགས་ཀྱི་ཐོག་ནས་ལྕགས་རིང་སྟེང་ལ་ཡར་འཛེགས་ཏེ་བོད་ཀྱི་རྒྱལ་དར་འཕྱར་ཞིང་། བོད་དོན་ལས་འགུལ་བ་འཆི་མེད་ལྷ་མོ་ལགས་ཀྱིས་དབང་ཆ་སྒེར་འཛིན་པ་ཞི་ཅིན་ཕིང་ཁྱེད་ཀྱི་དུས་ཚོད་རྫོགས་ཟིན། བོད་རང་བཙན་ཞེས་འཁོད་པའི་འཕྲེད་དར་དཀར་པོ་ཞིག་འཕྱར་ཏེ་ངོ་རྒོལ་བྱས་འདུག། མ་ཟད་བོད་མི་དང་བོད་དོན་ལས་འགུལ་བ་མང་པོས་མུ་མཐུད་ནས་ཉིན་གྲངས་བཞིའི་རིང་ཞི་ཅིན་ཕིང་ལ་ངོ་རྒོལ་གྱི་ལས་འགུལ་གཞི་རྒྱ་ཆེན་པོའི་ཐོག་ནས་སྤེལ་ཡོད་པ་མ་ཟད། རེས་གཟའ་པ་སངས་ཉིན་སན་ཧྥ་རན་སིས་ཀོ་གྲོང་ཁྱེར་གནམ་ཐང་དུ་བོད་ཀྱི་གནས་སྟངས་གསལ་སྟོན་ཆེད་རྔམ་སྟོན་ངོ་རྒོལ་གྱི་ལས་འགུལ་སྤེལ་ཡོད་པ་རེད། གནམ་ཐང་ནས་ཐད་ཀར་ངོ་རྒོལ་ལས་འགུལ་ནང་དུ་ཞུགས་པའི་བོད་རང་བཙན་སློབ་ཕྲུག་ཚོགས་པའི་ལས་འགུལ་བ་རྣམས་ལ་ཕྱི་ཚེས་15་ཉིན་གྱི་ལྕགས་རིང་སྟེང་ཡར་འཛེགས་ཏེ་བོད་ཀྱི་རྒྱལ་དར་འཕྱར་བ་དང་། ཚོགས་འདུ་ཚོགས་ཡུལ་མགྲོན་ཁང་གི་ཁ་སྤྲོད་དུ་འཕྲེད་དར་འཕྱར་བའི་ཉམས་མྱོང་བཅས་ཀྱི་ཐོག་ལ་བཀའ་འདྲི་ཞུ་གི་ཡིན། སློབ་ཕྲུག་བོད་རང་བཙན་ཚོགས་པའི་ཚོགས་གཙོ་པད་མ་སྒྲོལ་མ་ལགས་དང་། ད་ག་ནང་བཞིན་ད་ལྟ་འཆི་མེད་ལྷ་མོ་ལགས་རྣམ་པ་གཉིས་གནམ་ཐང་ནས་ང་ཚོ་དེ་སྒྲ་འཇུག་ཁང་ལ་ཡར་འདུག་སེ་ཕེབས་ཡོད། འཆི་མེད་ལྷ་མོ་ལགས། ད་ལྟ་ཕ་གིའི་གནས་སྟངས་ག་འདྲས་འདུག། དེ་རིང་རྣམ་པ་ཚོ་ཕ་གིའི་ལས་འགུལ་སྤེལ་གར་ཕེབས་དུས་ཙམ་པ་ཁྱེད་རང་ལ་ཡ་ཨ་ནི་སུན་པོ་བཟོ་མཁན་དང་དེ་འདྲས་མང་པོ་ཞེ་པོ་ཡོང་གི་ཡོད་པ་ཁ་སང་ང་ཚོ་ལ་འགྲེལ་བཤད་མང་པོ་གནང་གི་འདུག། ད་ལྟ་གནས་སྟངས་འདྲ་པོ་ག་འདྲས་ཤིག་འདུག་ལོ། ད་ལྟ་ང་ཚོ་ཞི་ཅིན་ཕིང་གནམ་ཐང་ལ་ནས་ཐོན་འགྲོ་ཡས་ཀྱི་འཆར་གཞི་ཡོད་པ་དེ་ཧ་གོ་སོང་། སོང་ཙང་ང་ཚོ་གནམ་ཐང་གི་ལམ་ཁ་དེ་ཕྱི་ལོགས་ལ་ཡ་བསྡད་ཡོད། དེ་ལ་ཡ་ཁོ་རང་ཚོ་མོ་ཊ་མང་པོ་ཅིག་ནང་ནས་རྒྱ་མི་མང་པོ་ཅིག་ཐོན་བྱས། ཨ་ནི་ད་ལྟ་དེ་གཟིགས་གནང་དང་། ཟམ་པ་སྒང་ལ་ཡ་ངེད་ཀྱི་མི་གཅིག་གི་ས་ཆ་ནང་ལ་བསྡད་ཡོད་རེད་བ། ཁོ་རང་ཚོ་དེ་གཟིགས་གནང་དང་། རྒྱ་མི་གང་གང་གིས་ར་བི་ཇ་བཏང་བྱས་ར། ངའི་ཕྱོགས་ནས་དེ་ཚོ་གང་གང་གིས་བཀག་བཞག་ཟེར་དེ། ང་ལ་ཡ་བི་ཇ་སྐོར་བཏང་གི་འདུག། ང་གི་ཏེ་སེ་སྒུག་རྒྱུ་དེ་རེད་བ། ཁོ་རང་ཚོ་གིས་ང་ལ་ཡ་བི་ཇ་བཏང་གི་འདུག། གཟིགས་གནང་དང་། འཆི་མེད་ལྷ་མོ་ལགས། ཁྱེད་རང་ད་ལྟ་ཕ་གི་ལ་ད་ལྟ་ཁྱེད་རང་ཡོད་པ་དེ་ཁོང་ཚོ་རྒྱ་མི་ཚོས་ག་འདྲ་ཤེས་པ་རེད། ཁྱེད་རང་ལ་ག་འདྲ་ཧ་གོ་གི་ཡོད་རེད་ལོ། ང་ཚོའི་གི་ཞི་ཅིན་ཕིང་ཐོན་ཡས་ཀྱི་འཆར་གཞི་དེ་ད་རིང་ཟླ་བ་ཡིན་པ་ཚོད་དཔག་བརྒྱབ་པ་རེད། འདི་དང་མཉམ་དུ་ཨ་ནི་རྒྱ་མི་ཁོ་རང་ཚོའི་གི་གུ་རུབ་ནང་ཁུལ་ལ་ཡ་ཨ་ནི་དེ་ལ་ཡ་གནམ་ཐང་ལ་ཡ་ཆུ་ཚོད་11་ནས་2་དང་ཕྱེད་ཀ་བར་དུ་ལ་མི་གང་ག་ཡོང་གི་ཡོད་ཟེར་ནས་ཁོ་རང་ཚོས་ཀྱི་དེ་འདྲའི་བསྒྲགས་གཏམ་བཏང་བཞག། འདི་ང་ཚོས་མཐོང་སོང་། སོང་ཙང་ང་རང་ཚོའི་བོད་པའི་གང་ག་ཡ་སྔོན་ནས་གྲ་སྒྲིག་བྱས་ཏེ་ཆུ་ཚོད་9་པ་ལ་ཡ་བསྡད་ཤོག་ཟེར་ལབ་རེད། ཆུ་ཚོད་2་སྔོན་ལ་ཡ་ཁོང་ཚོ་ལ་མཉམ་དུ་འཁྲུག་པ་མ་ཤོར་བ་དང་དེ་འདྲའི་གི་ཐོག་ནས་ང་ཚོ་གི་འཆར་གཞི་བཏིང་བྱས་ཆུ་ཚོད་9་པ་ལ་ཡ་ང་ཚོ་སླེབས་ཡ་འཆར་གཞི་བཏིང་པ་རེད། དེ་ལ་སླེབས་དུས་ག་ལ་ཡ་ཁོ་རང་ཚོ་མང་པོ་ཅིག་སླེབས་ཚར་བཞག། ཨ་ནི་ས་ཆ་གང་ག་པབ་ལིག་པོ་རོ་པར་ཊི་ཡིན་ཙང་ང་ཚོ་དེ་ལ་ཡ་ལངས་བསྡད་ཡོད། ཡིན་ན་ཡང་ག་པར་ལངས་པ་ཡིན་ན་ཡང་ཁོང་ཚོ་རྒྱ་མི་དར་ཆ་ཆེ་ཡ་ཅིག་འཁྱེར་བྱས་ང་ཚོ་གི་བོད་པའི་དར་ཆ་གང་ག་ལ་ཡ་བཀག་སྡོམ་བྱེད་ཀྱི་ཐབས་ཤེས་བྱེད་ཀྱི་འདུག། དེ་གཟིགས་གནང་དང་། ང་ཚོ་བོད་པའི་དར་ཆ་དེ་དེ་ཚོ་གང་ག་ལ་ཡ་ཁོ་རང་ཚོ་གི་རྐང་བཙུགས་ནས་བཀག་སྡོམ་བྱས་བྱས། ཨ་ནི་རྒྱ་མི་དང་ཨ་རི་དར་ཆ་ཆེ་ཡ་ཅིག་ང་ཚོ་གི་བཀག་ཡ་ཐབས་ཤེས་བྱེད་ཀྱི་འདུག། ད་ལྟ་རྣམ་པ་ཚོ་དེ་ལ་ཡ་འཆི་མེད་ལགས་དང་ཁྱེད་རང་ཚོས་ད་ལྟ་ཚེ་ལྷ་རྫོགས་སངས་ཁྱེད་རང་གཉིས་ཀྱིས་ཁ་ཚིག་མགྲོན་ཁང་ནང་ལོགས་ལ་ལས་འགུལ་གནང་སོང་། མགྲོན་ཁང་ཕྱི་ལོགས་ལ་ཡ་ད་རྒྱལ་དར་བསླངས་པ་རེད། འཕྲེད་དར་འཕྱར་བྱས་ཞི་ཅིན་ཕིང་ལ་ཡ་ཁྱེད་རང་ཨ་ནི་ཁྱེད་རང་གི་དུས་ཚོད་རྫོགས་པ་རེད་ཟེར་བྱས་ལས་འགུལ་སྤེལ་སོང་། དེ་དུས་ཙམ་པ་ལ་ཡ་དཀའ་ངལ་ག་རེ་བྱུང་བ་རེད། དེ་ནས་ལས་འགུལ་དེ་སྤེལ་ཚར་བའི་རྗེས་ལ་ཡ་ཁྱེད་རང་ཚོ་ལ་ཡ་རྒྱ་མི་དེ་འདྲས་ཀྱིས་དེད་ཤ་བཏང་གི་འདུག་ཟེར་གྱི་འདུག། འདི་ག་འདྲས་རེད་ལགས། ཨོ་རེད་ལགས། ང་ཚོའི་གི་ད་ལྟ་ཞི་ཅིན་ཕིང་གི་དུས་ཚོད་རྫོགས་རེད་ལབ་ནས་བེ་ནར་དེ་སྟོན་དུས་སྐབས་ལ་ཡ་མོ་ཊ་བཞག་ས་པར་ཀིང་ལོཊ་ནས་ང་ཚོ་དེ་བཏང་པ་རེད། གསན་གྱི་འདུག་གས། ལགས་སོ། གསུང་རོགས་གནང་། གསུང་རོགས་གནང་། Don't touch me. It's okay. It's okay. I'm not touching you. I'm doing an interview. It's okay. It's okay. You want to say hi? I don't care. You want to say hi to the interviewer? I don't care. Radio Free Asia. Just don't touch me, okay? I'm not touching you. You're the one pushing me. ཕྱི་ཟླ་11་ཚེས་15་ཉིན་མོ་དེ་ལ་ཡ་ལས་འགུལ་སྤེལ་བ་དེ་གཟིགས་གནང་དང་། མོ་ང་ལ་ཡ་དེ་གདོང་མདུན་ལ་རང་དེ་ནས་ཞུ་གི་འདུག། ཨ་ཡ། ཕྱི་ཟླ་11་ཚེས་15་ཉིན་མོ་དེ་ལ་ཡ་ང་ཚོའི་གི་ལས་འགུལ་སྤེལ་བ་དེ། འོ་འདི་སྐབས་དུ་ང་ཚོའི་གི་ལས་འགུལ་གཉིས་གཙོ་བོ་གསུམ་གཙོ་བོ་སྤེལ་ཡོད་རེད། གཅིག་དེ་ང་རང་ཚོའི་གི་མི་མང་གང་ག་རུག་རུག་བྱས་བྱས་མཉམ་རུབ་བྱས་བྱས་སྐད་འབོད་བརྒྱབ་པ་རེད། གཅིག་ གཉིས་པ་དེ་ཚེ་ལྷ་རྫོགས་སངས་ལགས་ཀྱི་ལྕགས་ར་མགྲོན་ཁང་གི་ལྕགས་ར་དེ་འཛེག་ཡ་དེ་ཚེ་ལྷ་རྫོགས་སངས་ལགས་གཅིག་པུ་མ་རེད། ང་རང་ཚོའི་གི་བུད་མེད་ཀྱི་རུ་ཁག་མི་བཞི་ཡོད། འདི་ཁོ་རང་ཚོ་མཉམ་དུ་བྱས་པ་རེད། འདི་དང་མཉམ་དུ་ཨ་ནི་ང་ཚོ་མོ་ཊ་བཞག་ས་ནས་བེ་ནར་འདི་ཌོབ་བྱས་རེད། བེ་ནར་འདི་ལ་ཡ་ཞི་ཅིན་ཕིང་ཁྱེད་རང་དུས་ཚོད་རྫོགས་རེད་ལབ་ནས་བེ་ནར་འདི་ཌོབ་བྱས་པ་རེད། འདི་སྐབས་དུ་ཨ་ནི་རྒྱ་མི་གི་དམག་མི་20་ལྷག་གིས་ང་ཚོ་ལ་ཡ་དལ་ཤ་བཏང་ཡ་ཐབས་ཤེས་བྱས་སོང་། འདི་སྐབས་དུ་ང་ཚོས་ཀྱི་བེ་ནར་ཌོབ་བྱེད་རྒྱུ་དེ་ཁོང་ཚོས་ཀྱི་ཁྱེར་བྱས་ཨ་ནི་ང་ཚོ་ལ་ཡ་དཀའ་ངལ་སྤྲད་སོང་། ད་སི་ལ། ལགས་འོང་། ད་འདི་ཁྱེད་རང་གི་སྐད་འདི་བཀག་ཡ་ཐབས་ཤེས་བྱེད་ཀྱི་འདུག་ག་ལོ། ཁྱེད་རང་བཀའ་མོལ་གནང་མ་བཅུག་ཡ་གི་ཐབས་ཤེས་བྱེད་ཀྱི་འདུག་ག་ལོ། ཧ་གོ་གི་ཡོད་ར། དེ་སི་ལ་ད། ལགས་སོ་ལགས་སོ། ད་རེས་འཆི་མེད་ལགས་ད་ཁྱེད་རང་ད་ལྟ་ཨེ་ཐེན་སི་ནང་ལོགས་ལ་ལས་འགུལ་གནང་བ་རེད། སྔོན་མ་ཨེ་ཐེན་སི་ནང་ལོགས་ལ་རྒོལ་མཆོང་བྱས་པ་རེད། ད་རེས་དེ་ལ་ཡིན་ནའི་འདུག་སེ་བྱས་བྱས་ལས་འགུལ་དེ་འདྲ་མང་པོ་གནང་འཕྲེད་དར་ནས་མང་པོ་འཕྱར་སོང་། ད་རེས་ཁྱེད་རང་ཚོ་དོན་དག་ཆེ་ཤོས་རེ་ག་རེ་འགྲུབ་སོང་དགོངས་ཀྱི་འདུག་གྲུབ་འབྲས་ཆེ་ཤོས་དེ་ག་རེ་རེད་ཟེར་ནས་ཞུས་པ་ཡིན་ན་ར། རྒྱ་ནག་ཞི་ཅིན་ཕིང་གི་སྲིད་འཛིན། རྒྱ་ནག་གི་སྲིད་འཛིན་ཞི་ཅིན་ཕིང་གིས་ལས་འགུལ་ག་རེ་སྤེལ་བ་ཡིན་ནའི་ཨ་རི་གཞུང་ལ་ཡང་ཡིན་ནའི་རེད། ཨ་རི་ལུང་པ་ལ་སྤེལ་དུས་རང་དབང་ལུང་པ་ལ་སྤེལ་དུས་གསར་འགོད་པ་གང་གང་གིས་བོད་པའི་གི་འཐབ་རྩོད་སྐོར་ལ་ཡང་བྲིས་ཡོད་རེད། རྒྱ་མི་གང་གང་གིས་སྐད་ཆ་སྐད་ག་ཚོད་མང་པོ་སྐད་བརྒྱབ་པ་ཡིན་ནའི་ང་རང་ཚོའི་བོད་པའི་སྐད་དེ། ཐབས་ཆེན་ཆེན་མེ་ཆེན་པོ་ནང་བཞིན་ག་བ་ག་ས་ལ་ཡ་སླེབས་ཡོད་རེད། ཁོ་ཚོ་དེ་ལ་ཡ་པེ་ཤ་སྤྲད་ནས་ར་མི་སྟོང་ཕྲག་མང་པོ་ཁྲིད་པ་ཡིན་ནའི་ཀྱང་ང་ཚོ་མི་100་ལྷག་མེད་ནའི་ཀྱང་ང་ཚོ་གི་སྐད་ཆེན་པོ་ཞེ་པོ་བརྒྱབ། འཛམ་གླིང་གི་གསར་འགྱུར་གང་གང་གིས་ང་ཚོ་གི་བོད་པའི་འཐབ་རྩོད་སྐོར་ལ་ཡ་བྲིས་ཡོད་རེད། འདི་ང་ཚོ་གི་ནུས་པ་ཐོན་པ་རེད། ལགས་སོ། ད་ལྟ། འདི་ང་ཚོ་ནུས་པ་ཐོན་པ་རེད། རྒྱ་ནག་དང་རྒྱ་མི་མི་དེ་ཚོ་གཞས་ག་ཚོད་བཏང་པ་ཡིན་ནའི་རེད། པེ་ཤ་ག་ཚོད་སྤྲད་ནའི་རེད། ཚང་མ་ག་ཚོད་བཤད་ནའི་རེད། ང་ཚོ་གི་སྐད་བཀག་ཡ་ཡོད་མ་རེད། ཚོ་དེ་ཡོད་ལངས་དེ་རེད། བོད་པ་དར་ཆ་གཟིགས་གནང་དང་། བོད་པ་དར་ཆ་གཟིགས་གནང་དང་། བོད་པ་དར་ཆ། རྒྱ་ནག་མི་ག་ཚོད་མང་པོ་མ་རེད་བཤད་ཚེ་དེ་གཟིགས་གནང་དང་། རྐང་བཙུགས་ནས་ཁྱེད་རང་ཚོ་མཉམ་དུ་སྐད་ཆ་བཤད་ཆོག་གི་མི་འདུག་ཡིན་ན་ཡང་གཟིགས་གནང་དང་། བོད་པ་དར་ཆ་ལངས་བསྡད་ཡོད་རེད། འདི་ནང་བཞིན་བོད་མི་ཚང་མ་ལོག་ལོག་ཤོག་ང་ཚོ་གང་ག་མཉམ་དུ་ལོག་ཤོག་ཁོ་ཚོ་སྐད་ག་ཚོད་རྒྱབ་པ་ཡིན་ནའི་བོད་པ་དར་ཆ། བོད་པ་དར། ལགས་ལགས་སེ། འཆི་མེད་ལགས། གོང་དུ་ང་ཚོ་བཀའ་འདྲི་ཞུ་ས་དེ་སན་ཧྥ་རན་སིས་ཀོ་གནམ་ཐང་ནས་རྒྱ་ནག་སྲིད་འཛིན་ཞི་ཅིན་ཕིང་ཨ་ནི་རྒྱ་ནག་ལ་ཕར་ལོག་འགྲོ་བའི་དུས་ཚོད་ཅིག་ལ་ཡ་ཨ་ནི་བོད་པ་མང་པོ་ཅིག་གིས་རྔམ་སྟོན་གནང་བྱས་ལས་འགུལ་གནང་། ད་ལྟ་དེ་འཆི་མེད་ལྷ་མོ་ལགས་ཆ་བཞག་པ་ཡིན་ན་ཕ་གིའི་རྒྱ་མི་མང་པོ་ཅིག་གི་དཀྱིལ་ལ་ཡ་འཛུལ་བྱས་བོད་ཀྱི་རྒྱལ་དར་འཕྱར་བྱས་ཨ་ནི་བོད་པའི་གི་མངོན་འདོད་དེ་གའི་དེ་ཕྱི་ལ་ཡ་བསྒྲགས་ཡག་གི་ཐབས་ཤེས་འདུག་སེ་གནང་པའི་དུས་ཚོད་ཆགས་བསྡད་འདུག་འཆི་མེད་ལྷ་མོ་ལགས་དང་ད་ག་ནང་བཞིན་ད་ལྟ་སློབ་ཕྲུག་བོད་རང་བཙན་ཚོགས་པའི་ཚོགས་གཙོ་པད་མ་སྒྲོལ་མ་ལགས་རེད། རྣམ་པ་ཚོ་ཚང་མ་ལོག་གིས་དེ་ང་ཚོ་བཅར་འདྲི་དང་ལེན་གནང་བྱས་འདུག་སེ་གྲ་སྒྲིག་གནང་པ་ཐུགས་རྗེ་ཆེ་ཞུ་གི་ཡིན། ཨ་མི་རི་ཀའི་སྲིད་འཛིན་ཇོ་བྷའི་ཌེན་དང་སྲིད་འཛིན་ཞི་ཅིན་ཕིང་རྣམ་གཉིས་མཇལ་འཕྲད་སྐབས་རྒྱ་ནག་གཞུང་གིས་བོད་དང་ཤར་ཏུར་ཀི་སི་ཐན་ཐེ་བའི་ཧོང་ཀོང་སོགས་ཀྱི་འགྲོ་བ་མིའི་ཐོབ་ཐང་རྡོག་རོལ་གཏོང་བཞིན་པར་བློ་འཚབ་ཡོད་པ་སྲིད་འཛིན་ཇོ་བྷའི་ཌེན་མཆོག་གིས་བརྗོད་འདུག་པས། བོད་མི་དང་བོད་དོན་ལས་འགུལ་བ་ཚོས་དགའ་བསུ་ཞུས་པ་དང་ཆབས་ཅིག་རྒྱལ་སྤྱིའི་བོད་དོན་ལས་འགུལ་ཁང་གིས་སྲིད་འཛིན་བྷའི་ཌེན་གྱིས་རྒྱ་ནག་སྲིད་འཛིན་ཞི་དང་མཉམ་དུ་བོད་དོན་དཀའ་རྙོག་སེལ་རྒྱུར་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་དང་ལྷན་དུ་བཀའ་མོལ་ཞུ་རྒྱུར་སྐུལ་མ་བྱ་དགོས་པའི་འབོད་སྐུལ་ཞུས་གནང་འདུག་འདི་དང་འབྲེལ་བའི་གནས་ཚུལ་ཞིག་བློ་བཟང་དགེ་ལེགས་ལགས་ཀྱིས་སྙན་སྒྲོན་གནང་གི་རེད། འཛམ་གླིང་གི་སྟོབས་ཆེན་རྒྱལ་ཁབ་གཉིས་ཏེ་ཨ་མི་རི་ཀ་དང་རྒྱ་ནག་གཉིས་ཀྱི་སྲིད་འཛིན་རྣམ་གཉིས་མཇལ་འཕྲད་སྐབས། སྲིད་འཛིན་ཇོ་བྷའི་ཌེན་གྱིས་རྒྱ་ནག་གཞུང་གི་དབང་སྒྱུར་འོག་ཡོད་པའི་བོད་དང་གྲངས་ཉུང་མི་རིགས་ཀྱི་ས་ཁུལ་ཁག་ཏུ་འགྲོ་བ་མིའི་ཐོབ་ཐང་གི་གནས་སྟངས་ཐད་བློ་འཚབ་ཡོད་པ་བརྗོད་འདུག་འདི་ཚེས་15་ཉིན་ཨ་མི་རི་ཀའི་ཀེ་ལི་ཧྥོར་ནི་ཡའི་མངའ་སྡེའི་ནང་གོང་ཞུས་སྲིད་འཛིན་རྣམ་གཉིས་མཇལ་འཕྲད་དང་འབྲེལ་བའི་སྐོར་ཨ་རིའི་ཕོ་བྲང་དཀར་པོ་ཡིས་ཡོངས་ཁྱབ་གསལ་བསྒྲགས་ཤིག་སྤེལ་བའི་ནང་། ཞི་ཅིན་ཕིང་དང་མཇལ་འཕྲད་སྐབས་སྲིད་འཛིན་ཇོ་བྷའི་ཌེན་གྱིས་འགྲོ་བ་མིའི་ཐོབ་ཐང་གི་གལ་གནད་རང་བཞིན་སྐོར་བརྗོད་དེ། འཛམ་གླིང་གི་རྒྱལ་ཁབ་ཚང་མས་རྒྱལ་སྤྱིའི་འགྲོ་བ་མིའི་ཐོབ་ཐང་ལ་བརྩི་འཇོག་བྱེད་དགོས་པའི་འགན་འཁྲི་ཡོད་པ་བརྗོད་འདུག་པ་མ་ཟད། བོད་ཚུད་པའི་ཤར་ཏུར་ཀི་སི་ཐན་དང་ཧོང་ཀོང་། ཐའེ་ཝན་བཅས་ནང་རྒྱ་ནག་གཞུང་གིས་འགྲོ་བ་མིའི་ཐོབ་ཐང་རྡོག་རོལ་གཏོང་བཞིན་པར་བློ་འཚབ་ཡོད་པ་བརྗོད་འདུག་དེའི་ཐད་བོད་མིའི་སྒྲིག་འཛུགས་ཀྱི་མགྲིན་ཚབ་པ་བསྟན་འཛིན་ལེགས་བཤད་ལགས་ཀྱིས། ཨ་མི་རི་ཀའི་གཞུང་གིས་བོད་ནང་གི་འགྲོ་བ་མིའི་ཐོབ་ཐང་དེ་རྩ་ཆེན་ཞིག་ལ་ངོས་འཛིན་གྱིས། ད་རེས་རྒྱ་ནག་གི་སྲིད་འཛིན་ལྷན་དུ་གླེང་སློང་གནང་བར་ཐུགས་རྗེ་ཆེ་ཞུ་བ་དང་ཆབས་ཅིག་རྒྱ་ནག་གཞུང་གིས་བོད་ཙམ་མ་ཟད་གྲངས་ཉུང་མི་རིགས་ཀྱི་ས་ཁུལ་ཁག་ཏུ་འགྲོ་བ་མིའི་ཐོབ་ཐང་མུ་མཐུད་རྡོག་རོལ་གཏོང་བཞིན་པ་འདི་ནི་འཛམ་གླིང་གི་དཀའ་རྙོག་ཞིག་ཀྱང་ཡིན་པ་ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་ལ་འགྲེལ་བརྗོད་གནང་བྱུང་། རྒྱ་ནག་ནང་གི་འགྲོ་བ་མིའི་ཐོབ་ཐང་འདི་གི་གནས་སྟངས་ཐོག་ནས་རྒྱལ་སྤྱིའི་ནང་ལོགས་ལ་དཀའ་ངལ་ཆེན་པོ་ཆགས་ཀྱི་ཡོད་པའི་གནས་སྟངས་ཤིག་ཆགས་ཀྱི་ཡོད་དུས་ཙམ་པ་འདིའི་ཐོག་ནས་རྒྱ་ནག་གཞུང་ངོས་ནས་ཀྱི་ད་ཕན་ཆད་ལ་འདིའི་སྐོར་ལ་གནད་དོན་སྒང་ལ་སྐད་ཆ་བཤད་ཡོད་མ་རེད་དེ། མ་འོངས་པ་ལ་དེའི་གནད་དོན་སྒང་ལ་ཨ་རིའི་གཞུང་གི་བསྒྲགས་གཏམ་ནང་ལོགས་ལ་བོད་ཀྱི་གནད་དོན་སྒང་སྐད་ཆ་བཤད་ཡོད་གསུང་བ་དེ་ནང་བཞིན་རྒྱ་ནག་གཞུང་གི་བསྒྲགས་གཏམ་ནང་ལོགས་ལ་བཤད་དགོས་ཡ་གི་གལ་ཆེན་པོ་ཆགས་ཀྱི་འདུག། ཡང་ད་རེས་ཇོ་བྷའི་ཌེན་དང་སྲིད་འཛིན་ཞི་ཅིན་ཕིང་གཉིས་མཇལ་འཕྲད་དང་བསྟུན་རྒྱལ་སྤྱིའི་བོད་དོན་ལས་འགུལ་ཁང་གིས་ཡོངས་ཁྱབ་གསལ་བསྒྲགས་ཤིག་སྤེལ་བའི་ནང་། ཞི་ཅིན་ཕིང་གི་དབང་སྒྱུར་འོག་བོད་ནང་གི་ཛ་དྲག་གནས་སྟངས་སྐབས་དེར་སྲིད་འཛིན་ཇོ་བྷའི་ཌེན་གྱིས་ཁོང་དང་ཐུག་འཕྲད་གནང་གི་ཡོད་པ་འདི་ནི་བོད་ལྟ་བུ་མཚོན་ན་ཧ་ཅང་གི་གལ་འགངས་ཆེན་པོ་ཞིག་ཆགས་ཡོད་པ་མ་ཟད། ངེས་པར་དུ་སྲིད་འཛིན་གཉིས་ཀྱི་དབར་བོད་དོན་ཐོག་གླེང་སློང་གནང་དགོས་པ་གལ་ཆེ་བའི་སྐོར་འཁོད་འདུག་པ་དང་། དེ་སྔོན་2020ལོར་སྲིད་འཛིན་ཇོ་བྷའི་ཌེན་གྱིས་འོས་བསྡུའི་དྲིལ་བསྒྲགས་སྐབས་ཁོང་གིས་རྒྱ་ནག་གཞུང་གིས་བོད་མིའི་སྐུ་ཚབ་ལྷན་དུ་གྲོས་མོལ་ཡོང་བར་ཤུགས་སྣོན་རྒྱག་རྒྱུ་ཡིན་པ་བརྗོད་པ་བཞིན་ད་རེས་འདི་ལྟར་གནང་ཐུབ་པའི་རེ་བ་ཡོད་པ་འཁོད་འདུག། ཨ་རིའི་རང་དབང་ཁང་པས་ཕྱི་ལོ་2023ལོ་ཡི་འཛམ་གླིང་ནང་གི་རང་དབང་གི་གནས་བབ་དང་འབྲེལ་བའི་སྙན་ཐོ་བཏོན་པའི་ནང་། བོད་ནི་རང་དབང་མེད་པའི་ཡུལ་ལུང་ཆེས་སྡུག་ཤོས་གྲས་སུ་མིང་འདོན་བྱས་འདུག་པ་མ་ཟད། བོད་དོན་ལས་འགུལ་ལྟེ་གནས་ཁང་གིས་ཀྱང་ཕྱི་ལོ་2022ལོར་བཏོན་པའི་སྙན་ཐོའི་ནང་། རྒྱ་ནག་གཞུང་གིས་བོད་ནང་ལོ་6ནས་18ལ་སོན་པའི་བོད་ཕྲུག་རྣམས་བཙན་གྱིས་རང་གི་ཕ་མ་དང་ཁ་བྲལ་བཅུག་སྟེ། མི་སེར་སྤེལ་ཡུལ་གྱི་བཅའ་སྡོད་སློབ་གྲྭ་ཁག་ཏུ་སློབ་འཇུག་བྱེད་བཞིན་ཡོད་པ་གསལ་སྟོན་བྱས་འདུག། བོད་ཀྱི་འགྲོ་བ་མིའི་ཐོབ་ཐང་དང་དམངས་གཙོ་འཕེལ་རྒྱས་ལྟེ་གནས་ཁང་གིས་གནས་ཚུལ་རྒྱུས་ལོན་བྱས་པར་གཞིགས་ན། ཞི་ཅིན་ཕིང་རྒྱ་ནག་གི་སྲིད་འཛིན་དུ་བསྐོ་གཞག་བྱས་པ་ནས་བཟུང་བོད་ནང་གི་འགྲོ་བ་མིའི་ཐོབ་ཐང་གི་གནས་སྟངས་ཇེ་ཞན་ཇེ་སྡུག་ཏུ་སོང་ཡོད་པ་ལྟེ་གནས་ཁང་དེ་ཉིད་ཀྱི་ཉམས་ཞིབ་པ་ཕུར་བུ་སྒྲོལ་མ་ལགས་ཀྱིས་འགྲེལ་བརྗོད་གནང་ཞིང་། དཔེར་ན་འདི་ལོ་སྤྱི་ཟླ་10པ་དང་11བཅས་ཟླ་བ་གཉིས་ཀྱི་ནང་གཞིས་ཀ་རྩེ་ནས་ཡིན་པའི་བོད་མི་བསམ་འཕེལ་ལགས་ཚུད་པའི་བོད་ནང་བོད་མི་བརྒྱད་གར་སོང་ཆ་མེད་དུ་གྱུར་ཡོད་པ་མཁྱེན་རྟོགས་བྱུང་བ་ཙམ་ལས། ད་དུང་ཁ་གྲངས་དེ་ལས་མང་བ་ཡོད་སྲིད་པ་འགྲེལ་བརྗོད་གནང་སོང་། མི་མང་པོ་ཞིག་གར་སོང་ཆ་མེད་སོང་བ་དང་། ད་ག་ནང་བཞིན་གྱི་ཡང་འདི་བཙན་ཁྲིད་བྱས་པ་དེ་འདྲའི་གི་གནས་ཚུལ་མང་པོ་ཞིག་གང་ལྟར་ཉེ་ཆར་སྤྱི་ཟླ་10་11ནང་མང་པོ་ཞིག་ང་ཚོས་ཀྱི་དོ་སྣང་བྱུང་སོང་། ད་འདི་ང་ཚོས་ཧ་གོ་བ་དེ་འདི་ག་ཟེར་རེད། ཧ་མ་གོ་བ་ག་ཚོད་ཡོད་རེད་ལབ་ཆོག་ལ། རྒྱ་ནག་གིས་ད་འདུག་བྱས་ནས་ཧ་མ་གོ་ཡ་གི་ཐབས་ཤེས་བྱས་ནས། ཡིན་ནའི་ཧ་མ་གོ་བ་ཐབས་ཤེས་བྱེད་བཞིན་དུ་ང་ཚོ་འདི་ག་ཟེར་གྱི་མཐོང་ན་ཧ་ག་ཚོད་ཡོད་རེད། ད་འདི་ང་ཚོ་བསམ་བློ་བཏང་ཡ་གནས་ཚུལ་ཞིག་ར། ཡང་འདི་ཚེས་15ཉིན་བོད་མི་མང་སྤྱི་འཐུས་ཚོགས་གཙོ་མཁན་པོ་བསོད་ནམས་བསྟན་འཕེལ་མཆོག་གིས་ཨ་མི་རི་ཀའི་སྲིད་འཛིན་ཇོ་བྷའི་ཌེན་གྱིས་སྲིད་འཛིན་ཞི་ཅིན་ཕིང་དང་མཇལ་འཕྲད་སྐབས་བོད་རྒྱ་དཀའ་རྙོག་དེ་བཞིན་གྲོས་མོལ་གྱི་ལམ་ནས་སེལ་དགོས་པ་གླེང་སློང་ཡོང་བའི་སྐོར་སྤྱི་འཐུས་ཚོགས་གཙོ་ཡིས་ཊུའི་ཊར་དྲ་ལམ་བརྒྱུད་འབོད་སྐུལ་ཞུས་འདུག། ཡང་བོད་ཀྱི་གཞོན་ནུ་ལྷན་ཚོགས་ཀྱི་ཚོགས་གཞོན་བཀྲ་ཤིས་དར་རྒྱས་ལགས་ཀྱིས། ད་ལྟའི་རྒྱ་ནག་གཞུང་འདི་ནི་ཡིད་ཆེས་བྱེད་ཡུལ་གྱི་གཞུང་ཞིག་མིན་ནའང་། བོད་ཀྱི་གཞོན་ནུ་ལྷན་ཚོགས་ཀྱི་ངོས་ནས་ཨ་རིའི་སྲིད་འཛིན་མཆོག་ལ་རྒྱ་ནག་དང་ལྷན་དུ་བོད་དོན་གླེང་སློང་ཡོང་བའི་སྔ་རྗེས་བར་གསུམ་དུ་འབོད་སྐུལ་ཐེངས་མང་ཞུས་ཡོད་པ་འགྲེལ་བརྗོད་གནང་སོང་། ཡིན་པས་ནི་ད་ང་ཚོའི་ངོས་ནས་ལྟ་སྟངས་དེ་ད་ལས་ཅིག་ཞུ་བ་ཅིག་དེ་ཅིག་བོད་དོན་སྒང་ལ་གླེང་སློང་ཡོང་གི་རེད་བསམ་པ་དེ། ཁོ་བསམ་བློ་གཉིས་པ་ཅིག་བཏང་དགོས་རེད་བསམ་གྱི་འདུག། གང་ཞུས་པ་ན། ཅིག་ཐོག་མ་ད་ང་ཚོས་རེ་བ་ཅིག་རྒྱག་དགོས་རེད། དེ་ནས་སྤྱིར་བཏང་རེ་བ་ཡག་ས་ནས་རྒྱབ་གྲ་སྒྲིག་སྡུག་ས་ནས་བྱེད་ལབ་པ་ནང་བཞིན་གྱི་ང་ཚོས་རེ་བ་ད་རྒྱབ་ཆོག་གི་རེད་བ། དེ་ཡིན་དུས་ཙམ་པ་ང་ཚོའི་ངོས་ནས་རེ་བ་ཅིག་རྒྱབ་ཡོད་དེ། ཨ་ནི་དོན་དག་དངོས་སུ་ཅིག་ཡང་སོ་སོ་རྒྱལ་ཁབ་ཀྱི་ཁེ་ཕན་ལ་ལྟ་བྱས་ཨ་ནི་ཅིག་ག་འདྲས་བྱུང་གི་ཡོད་མེད་དེ་ཨ་ནི་རིམ་པས་ཅིག་ཧ་གོ་རེད་བསམ་གྱི་ལགས། ཡང་གོང་ཞུས་ཨ་མི་རི་ཀའི་ཕོ་བྲང་དཀར་པོ་ཡི་ཡོངས་ཁྱབ་གསལ་བསྒྲགས་དེའི་ནང་སྲིད་འཛིན་ཇོ་བྷའི་ཌེན་གྱིས་ཨ་མི་རི་ཀའི་ངོས་ནས་རྒྱ་ནག་གཅིག་གི་སྲིད་བྱུས་ངོས་འཛིན་བྱེད་ཕྱོགས་ཐད་འགྱུར་བ་གང་ཡང་ཕྱིན་མེད་ནའང་། ཐའེ་ཝན་མཚོ་ཁའི་ཁུལ་དུ་ཞི་བདེ་དང་བརྟན་ལྷིང་ནི་འཛམ་གླིང་གི་ཁེ་ཕན་དང་དོ་སྣང་བྱེད་ཡུལ་ཞིག་ཏུ་གྱུར་ཡོད་ལ། རྒྱ་ནག་གཞུང་གིས་ཐའེ་ཝན་ཁུལ་དུ་དམག་དོན་ལས་འགུལ་སྤེལ་བར་ཚོད་འཛིན་དགོས་པ་ནན་བརྗོད་བྱས་འདུག། གཞན་ཡང་ད་རེས་ཇོ་བྷའི་ཌེན་དང་ཞི་ཅིན་ཕིང་གཉིས་ཀྱི་མཇལ་འཕྲད་འདི་ནི་ཨ་མི་རི་ཀས་མགྲོན་བརྡ་གནང་བའི་ཨེ་ཤེ་ཡ་དང་ཞི་བདེ་རྒྱ་མཚོའི་དཔལ་འབྱོར་མཉམ་ལས་ལྷན་ཚོགས་ཀྱི་ཞོར་དུ་མཇལ་འཕྲད་གནང་བ་ཞིག་ཡིན་པ་དང་། ལྷག་དོན་དུ་ད་རེས་མཇལ་འཕྲད་སྐབས་ཕྱོགས་གཉིས་དབར་དམག་དོན་གྱི་འབྲེལ་ལམ་སླར་གསོ་ཡོང་བའི་གྲོས་མོལ་བྱུང་འདུག། བཞུགས་སྒར་རྡ་རམ་ས་ལ་ནས་གསར་འགོད་པ་བློ་བཟང་དགེ་ལེགས་དང་པར་ལེན་ཕྱོགས་སྒྲིག་པ་བསྟན་འཛིན་དོན་གཉེར། རྒྱ་ནག་གི་སྲིད་འཛིན་ཞི་ཅིན་ཕིང་ཕྱི་ལོ་2023ཕྱི་ཟླ་11གི་ཚེས་14ཉིན་ཨ་མི་རི་ཀའི་ཁ་ལི་ཧྥོར་ནི་ཡ་མངའ་སྡེའི་སན་ཧྥ་རན་སིས་ཀོ་གྲོང་ཁྱེར་དུ་འབྱོར་ཞིང་། ཕྱི་ཚེས་14དང་15བཅས་སོ་སོར་ས་གནས་བོད་རིགས་སྤྱི་མཐུན་ཚོགས་པ་དང་ས་གནས་བོད་ཀྱི་གཞོན་ནུ་ལྷན་ཚོགས། བོད་རང་བཙན་སློབ་ཕྲུག་ཚོགས་པ་མ་ལག། དེ་བཞིན་བོད་ཀྱི་གྲོགས་པོ་ཚོགས་པ་བཅས་བོད་དོན་ལས་འགུལ་བ་རྣམས་ཀྱིས་ཤིན་ཅང་ཡུ་གུར་མི་རིགས་དང་ཧོང་ཀོང་ལས་འགུལ་བ། རྒྱ་རིགས་དམངས་གཙོ་དོན་གཉེར་བ་བཅས་དང་མཉམ་འབྲེལ་གྱི་ཐོག་ནས་ཞི་ཅིན་ཕིང་འབྱོར་བའི་སྐབས་རྔམ་སྟོན་ལས་འགུལ་སྤེལ་ནས་བོད་ནང་གི་འགྲོ་བ་མིའི་ཐོབ་ཐང་གི་གནས་སྟངས་སེལ་དགོས་པའི་དགོས་འདུན་བཏོན་ཡོད་པ་རེད། བསྟན་འཛིན་བདེ་སྐྱིད་ལགས་ཀྱིས་ཞིབ་ཕྲ་གཤམ་ལ་སྙན་སྒྲོན་གནང་གི་རེད། དེ་ཡང་བྱང་ཀ་ལི་ཧྥོར་ནི་ཡའི་བོད་རིགས་སྤྱི་མཐུན་ཚོགས་པ་དང་ས་གནས་བོད་ཀྱི་གཞོན་ནུ་ལྷན་ཚོགས། ས་གནས་བོད་རང་བཙན་སློབ་ཕྲུག་ཚོགས་པ་དང་བོད་ཀྱི་གྲོགས་པོ་ཚོགས་པ་བཅས་ཐུན་མོང་གི་གོ་སྒྲིག་འོག་ད་རེས་བོད་མི་དང་ཡུ་གུར་བ། དེ་བཞིན་ཧོང་ཀོང་བ་རྣམས་ཀྱིས་བོད་དང་ཧོང་ཀོང་། ཤིན་ཅང་བཅས་ཀྱི་ནང་རང་དབང་དགོས་པ་དང་འགྲོ་བ་མིའི་ཐོབ་ཐང་ལ་གུས་བརྩི་ཞུ་དགོས་པ། ལྷག་དོན་རྒྱ་ནག་གཞུང་གིས་བོད་ཕྲུག་ས་ཡ་1ལྷག་བཅའ་སྡོད་སློབ་གྲྭར་ཆེད་གཏོང་གིས་རྒྱ་སྒྱུར་སློབ་གསོ་སྤེལ་ནས་མི་རིགས་རྩ་མེད་བཟོ་བཞིན་པར་བློ་འཚབ་ཡོད་པ་སོགས་ཀྱི་འཕྲེད་དར་བསྣམས་ཏེ་ངོ་རྒོལ་གཞི་རྒྱ་ཆེ་བ་གནང་འདུག། ང་ཚོ་གི་དགོས་འདུན་འདི་ཨ་ནི་ད་ལྟ་བར་དུ་རྒྱ་ནག་གི་གདུག་རྩུབ་ཅན་གྱི་སྲིད་བྱུས་འོག་ལ་བོད་མི་ས་ཡ་1དང་ཕྱེད་ཀ་ཙམ་ཨ་ནི་འདས་གྲོངས་སོང་བ་དང་དགོན་སྡེ་ཁག་6000ཙམ་གཏོར་བཤིག་གཏོང་བ་དང་ཨ་ནི་ད་དུང་ཡིན་ན་མུ་མཐུད་ནས་ཨ་ནི་བོད་ནང་ལ་སྐད་ཡིག་རྩ་མེད་བཏང་ཡག་གི་རྒྱ་ནག་གི་གདུག་རྩུབ་ཅན་གྱི་སྲིད་བྱུས་ལ་མཐའ་གཅིག་ཏུ་ངོ་རྒོལ་ཡོད། དེ་དང་མཉམ་དུ་དཔལ་འབྱོར་གྱི་ཐོག་ནས་ཚོང་འབྲེལ་བྱེད་མཁན་རྣམ་པ་ཚོ་ལ་འགན་འཁྱེར་རོགས་བྱེད། ད་རིང་གི་རྒྱལ་སྤྱིའི་གི་མི་མང་མང་པོ་ཞེ་པོ་ཅིག་དེ་ལ་ཕེབས་ཀྱི་ཡོད་རེད། འགོ་ཁྲིད་མང་པོ་ཞེ་པོ་ཅིག་ཕེབས་ཀྱི་ཡོད་རེད། དེ་ཚང་མ་ལ་ང་ཚོས་ཀྱི་བརྡ་ལན་ཅིག་ཕུལ་ཡ་ལ་ཨ་ནི་དོ་སྣང་གནང་རོགས་བྱེད། བོད་དོན་ཐོག་ལ་ཡིན་གཅིག་མིན་གཅིག་བསམ་ཤེས་གནང་རོགས་བྱེད་ཞུ་ཡ་ཡིན། གཞི་རྩའི་དེ་སྔ་ཕྱི་ལོ་2020་ལོར་སྲིད་འཛིན་ཇོ་བྷའི་ཌེན་མཆོག་གིས་སྲིད་འཛིན་འོས་བསྡུའི་དྲིལ་བསྒྲགས་ཀྱི་ལས་རིམ་ཐོག་གལ་ཏེ་ཁོང་ཨ་མི་རི་ཀའི་སྲིད་འཛིན་དུ་འོས་འདེམས་བྱུང་ཚེ། བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་དང་ལྷན་དུ་མཇལ་འཕྲད་ཞུ་རྒྱུ་མ་ཟད། ཁོང་གི་འཛིན་སྐྱོང་གི་ངོས་ནས་བོད་རྒྱ་གྲོས་མོལ་བསྐྱར་གསོ་སླད་རྒྱ་ནག་ལ་གནོན་ཤུགས་སྤྲད་ནས་བོད་དོན་ལ་རྒྱབ་སྐྱོར་སྔར་ལྷག་གནང་རྒྱུའི་ཞལ་བཞེས་གནང་ཡོད། ཡང་ཐེངས་འདིའི་ལས་འགུལ་ནང་མཉམ་ཞུགས་གནང་མཁན་ཨ་མི་རི་ཀའི་མངའ་སྡེ་མི་ནི་སོ་ཊ་ནས་ཕེབས་པ་བོད་དོན་འཐབ་རྩོད་པ་འཇིགས་མེད་ཨུ་རྒྱན་ལགས་ཀྱིས། གལ་ཆེ་ཤོས་དེ་ད་ད་རེས་དེ་ང་རང་ཚོ་དེ་ཞི་ཅིན་ཕིང་སླེབས་པའི་སྐབས་ལ་ད་དང་པོ་ཡིན་པས་ན་ཁོ་རང་གནམ་གྲུ་བབས་པ་དང་ཕྱི་ལོགས་མར་ཐོན་པ་དང་སྐར་མ་1་ལམ་ཁ་བར་དུ་ལ་བོད་པའི་རྒྱལ་དར་ང་ཚོ་ནམ་རྒྱུན་ནས་ཁོ་རང་ང་རང་ཚོ་རྒྱབ་སྐྱོར་བྱེད་མཁན་དང་ཧོང་ཀོང་གང་ག་རྒྱལ་དར་མང་པོ་ཀེམ་པེན་མང་པོ་བརྒྱབ་དུས་ག་ལ་འདི་དངོས་གནས་རང་ང་ཚོ་བློ་བདེ་པོ་དང་ཁོ་རང་ག་པར་ཕྱིན་པ་ཡིན་ནའི་ང་རང་ཚོ་བོད་པ་ཡིན་པ་ཙམ་ནས་ལྷོད་ལྷོད་ཅིག་བཞག་གི་མེད་ལབ་འདི་ད་དེ་ཁོ་རང་གཅིག་པོ་མེད་པ་ཚེ་པེ་ཅིང་ལ་ཤུགས་ཆེན་པོ་ཅིག་བབས་འདུག་ལགས། དེ་ཡང་ད་རེས་སན་ཧྥ་རན་སིས་ཀོ་ནང་ཞི་ཅིན་ཕིང་ལ་གཞི་རྒྱ་ཆེ་བའི་ངོ་རྒོལ་གྱི་ལས་འགུལ་ཁྲོད། སྔ་དྲོ་ཁུལ་དེའི་རྒྱ་ནག་གཞུང་ཚབ་ལས་ཁུངས་ཀྱི་ཕྱི་ཕྱོགས་སུ་སྐད་འབོད་དང་། དེ་ནས་ཨེ་པེག་ཞེས་པའི་ལྷན་ཚོགས་ཚོགས་ཡུལ་མོ་སི་ཀོ་ནི་བསྟི་གནས་ཁང་གི་ཚོགས་ཁང་བར་ཞི་བའི་གོམ་བགྲོད་གནང་འདུག། ད་རིང་ང་ཚོ་འདི་པྲོ་ཊེསི་འདི་ཅའི་ནིས་པྲེ་སི་ཌེན་ཞི་ཅིན་ཕིང་འདི་པྲོ་ཊེསི་བྱེད་ཀྱི་ཡོད། ང་ཚོ་ཁོ་འདི་སྤུ་གུ་འདི་བོར་ཌིང་སི་ཀུལ་ལ་སེན་བྱེད་ཀྱི་ཡོད་རེད། འདི་ཡག་པོ་མ་རེད། ཁོང་ཚོ་ཕ་མ་ནས་སེ་པ་རེཊ་བྱེད་ཀྱི་ཡོད་རེད། འདི་ཡག་པོ་མ་རེད། ཕ་མ་འདི་ཁོང་ཚོ་འདི་སྤུ་གུ་འདི་བཙན་གྱི་ཡོད་རེད། འདི་ཡག་པོ་མ་རེད། འདི་བྱས་ནས་ང་ཚོ་འདི་ལ་ཡོད་རེད་པྲོ་ཊེསི། ཨ་མི་རི་ཀའི་གྲོང་ཁྱེར་སན་ཧྥ་རན་སིས་ཀོ་རུ་ཨེ་ཤེ་ཡ་ཞི་བདེ་རྒྱ་མཚོའི་དཔལ་འབྱོར་ཚོང་དོན་ལྷན་ཚོགས་ཀྱི་སར་ཨ་རིའི་སྲིད་འཛིན་ཇོ་བྷའི་ཌེན་མཆོག་གིས་སྣེ་ལེན་གྱི་གསུང་བཤད་གནང་བའི་སྐབས། འགྲོ་བ་མིའི་ཐོབ་ཐང་ནི་ཀུན་ལ་མཁོ་བ་དང་། རྒྱལ་ཁབ་ཚང་མས་རྒྱལ་སྤྱིའི་འགྲོ་བ་མིའི་ཐོབ་ཐང་ལ་བརྩི་བཀུར་ཞུ་རྒྱུའི་ལས་འགན་ཡོད་པ་གསུངས་ཤིང་། སྲིད་འཛིན་མཆོག་གིས་རྒྱ་ནག་མི་དམངས་སྤྱི་མཐུན་རྒྱལ་ཁབ་ཀྱིས་ཤིན་ཅང་དང་བོད། ཧོང་ཀོང་བཅས་ཀྱི་འགྲོ་བ་མིའི་ཐོབ་ཐང་ལ་བརྡལ་བཤིག་བཏང་བའི་ཐད་ཐུགས་འཚབ་ཡོད་པ་གླེང་ཡོད་པ། ཕོ་བྲང་དཀར་པོའི་སྲིད་འཛིན་གྱི་གསུང་བཤད་ནང་དོན་ཕྱིར་བསྒྲགས་བྱས་པའི་ནང་ལ་གསལ་འདུག། Well, look, he is. I mean, he's a dictator in the sense that he is a guy who runs a country that. ཡང་སྲིད་འཛིན་བྷའི་ཌེན་གྱིས་ཞི་ཅིན་ཕིང་སྲིད་དབང་སྒེར་གཅོད་པ་རེད་ཅེས་ཕྱི་ཟླ་6་པའི་ནང་དུ་གསུངས་པའི་ཐད་གསར་འགོད་པས་བཀའ་འདྲི་ཞུས་པའི་ཡ་ལན་དུ། འདི་ནི་དངོས་བདེན་གྱི་གནས་ཚུལ་ཞིག་ཡིན་ཅིང་། དམར་ཤོག་གི་འགོ་ཁྲིད་ནི་སྲིད་དབང་སྒེར་གཅོད་པ་རེད་ཅེས་བསྐྱར་དུ་ནན་བརྗོད་གནང་ཡོད་པ་རེད། བོད་མིའི་སྒྲིག་འཛུགས་ཀྱི་ཕྱི་དྲིལ་བཀའ་བློན་ནོར་འཛིན་སྒྲོལ་མ་ལགས་ཨོ་སི་ཀྲི་ལི་ཡའི་ནང་དུ་ཕྱོགས་ཕེབས་གནང་ཡོད་ཅིང་། ཕྱི་ཟླ་11་གི་ཚེས་16་ཉིན་དབུས་གྲོས་ཚོགས་གོང་མའི་འཐུས་མི་ཇེ་ནེད་རའིས་ལགས་ཀྱིས་གྲོས་ཚོགས་ནང་དུ་གཏམ་བཤད་གནང་བའི་སྐབས། Today, the Australian All Party Parliamentary Group on Tibet had the honour of meeting Kalon Norzin Dolma. བཀའ་བློན་མཆོག་ལ་དགའ་བསུའི་འཚམས་འདྲི་ཞུས་པ་དང་འབྲེལ། གོ་ལ་ཁྱོན་དུ་རང་དབང་དང་དམངས་གཙོར་ཉེན་ཚབས་ཤིག་འཕྲད་བཞིན་པའི་ཁྲོད། དམིགས་བཀར་བོད་དང་པ་ལི་སི་ཐན། ནུབ་པ་པུ་ཨ་བཅས་ཀྱི་ནང་དུ་ཉེན་ཚབས་ཡོད་པ་གསུངས་འདུག་ལ། ཨོ་སི་ཀྲི་ལི་ཡའི་གཞུང་གིས་རྒྱལ་ཚོགས་སུ་རིང་མིན་ཕྱི་ཟླ་དང་པོའི་ནང་འཚོགས་རྒྱུའི་རྒྱ་ནག་གི་དུས་བཀག་བསྐྱར་ཞིབ་སྐབས་སུ་2018་ལོར་གླེང་བ་བཞིན་བོད་སྐོར་ལ་གླེང་སློང་བྱེད་དགོས་པའི་འབོད་སྐུལ་གནང་འདུག། བོད་མིའི་འཐབ་རྩོད་པ་ངེས་པར་དུ་བདེན་པ་དང་འཚེ་བ་མེད་པར་གཞི་བཅོལ་དགོས་པ་བཀའ་བློན་ཁྲི་ཟུར་ཟམ་གདོང་རིན་པོ་ཆེ་མཆོག་གིས་བོད་མིའི་དང་བླངས་ཞུ་གཏུག་གི་ལས་འགུལ་ཐབས་ཇུས་ཚོགས་འདུའི་སྟེང་གསུངས་འདུག། དེའི་སྐོར་ཞིབ་ཕྲའི་གནས་ཚུལ་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་བློ་བྷེ་ལགས་ཀྱིས་སྙན་སྒྲོན་གནང་གི་རེད། བོད་མིའི་སྒྲིག་འཛུགས་ཀྱི་ཕྱི་དྲིལ་ལས་ཁུངས་ནས་གོ་སྒྲིག་གནང་སྟེ་བཞུགས་སྒར་དུ་སྤྱི་ཟླ་11་པ་གི་ཚེས་པ་13་ནས་15་གི་བར། རྒྱ་གར་ནང་བོད་དོན་དང་བླངས་ཞུ་གཏུག་ལས་འགུལ་སྤེལ་ཕྱོགས་དང་འབྲེལ་བ་གི་ཚོགས་འདུ་དང་ཟབ་སྦྱོང་ཟིག་གནང་བཞིན་པ་གི་དབུ་འབྱེད་དུ། བཀའ་བློན་ཁྲི་ཟུར་ཟམ་གདོང་རིན་པོ་ཆེ་མཆོག་ཆེད་ཕེབས་ཀྱིས་གོང་ས་མཆོག་གིས་བོད་ཀྱི་གནད་དོན་འགྲིག་འཇགས་ཡོང་བར། བདེན་པ་དང་འཚེ་བ་མེད་པ་གཉིས་ཀྱི་གཞི་རྟེན་གྱི་ཐོག་ནས་གསུངས་ཡོད་པ་དང་། མ་འོངས་པའི་བོད་དོན་འཐབ་རྩོད་དེ་ག་དུས་ཡིན་ན་བདེན་པ་དང་འཚེ་བ་མེད་པར་གཞི་བཅོལ་དགོས་པ་གི་སྐོར་ལམ་སྟོན་གནང་གི་འདུག། ང་རང་ཚོའི་མ་འོངས་པའི་འཐབ་ཇུས་དེ་ག་དུས་ཡིན་ན་ཡང་བདེན་པ་དང་འཚེ་བ་མེད་པ་ལ་གཞི་བཅོལ་དགོས་ཡ་ཅིག་དང་། ང་ཚོའི་ཕུགས་ཀྱི་དམིགས་ཡུལ་དེ་༸གོང་ས་༸སྐྱབས་མགོན་ཆེན་པོའི་ལམ་སྟོན་གྱི་འོག་ལ་གཞིས་བྱེས་བོད་མི་ཡོངས་ཀྱིས་ཚད་མཐོའི་མང་མོས་ཀྱི་ཐོག་ནས་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱིས་སྤྱི་མོས་ཀྱི་ཐོག་ནས་གཏན་ལ་ཕབ་པའི་དབུ་མའི་ལམ་གྱི་སྲིད་བྱུས་དེ་རེད། དབུ་མའི་ལམ་གྱི་སྲིད་བྱུས་ལ་ཡ་གཉིས་སྨན་ཟེར་ལབ་དགོས་ཡ་དེ། ང་རང་ཚོ་བོད་པའི་མི་རིགས་དང་རྒྱ་ནག་མི་དམངས་སྤྱི་མཐུན་རྒྱལ་ཁབ་ཀྱི་དབང་འཛིན་པ་གཉིས་ཆར་ལ་ཕན་པ་ཅིག་མ་གཏོགས་གཅིག་རྒྱལ་གཅིག་ཕམ་ཟེར་ཡ་ཅིག་དང་གཅིག་ལ་ཕན་གཅིག་ལ་གནོད་ཟེར་ཡ་མེད་པ་དེ་ངེས་པར་དུ་ང་ཚོ་ཐུགས་ལ་མཁྱེན་དགོས་ཡ་ཅིག་རེད། ཡང་སྐུ་མགྲོན་གཙོ་བོར་རྒྱ་གར་གྱི་གྲོས་ཚོགས་འོག་མ་གི་འཐུས་མི་ཀིར་ཤན་ཀ་པུར་ལགས་ཀྱང་ཆེད་དུ་གདན་འདྲེན་ཞུས་ཡོད་པས། ཁོང་གིས་ད་ཆ་བཙན་བྱོལ་ནང་བོད་ཀྱི་མི་རབས་གསར་པ་ཚོས་འགན་འཁུར་བླངས་ཏེ་བོད་དོན་སྒྲུབ་ཀྱི་ཡོད་པས། ཁོ་རང་གིས་བོད་དོན་བདེན་མཐའ་གསལ་ངེས་ཀྱི་ཡིད་ཆེས་གནང་གི་ཡོད་པ་གསུང་གི་འདུག། तिब्बत के लोग आज भी आशावान हैं कि तिब्बत की स्वतंत्रता प्राप्त होगी, जो मैंने कहा। ཁྱེད་ཚོའི་ཨ་ཡེ་ཨ་མྱེས་རྣམས་ནས་བཟུང་བཙན་བྱོལ་དུ་བཞུགས་ཏེ་བོད་དོན་འཐབ་རྩོད་ཀྱི་དཀའ་སྡུག་མྱངས་ཡོད་པ་དང་། ད་ཆ་ཁྱེད་ཚོ་མི་ཐོག་གསུམ་པ་རྣམས་ཀྱིས་འགན་འཁུར་བླངས་ཏེ་བོད་དོན་འཐབ་རྩོད་གནང་གི་ཡོད་པ་མ་ཟད། བོད་ནང་གི་བོད་མི་ཚོས་ཀྱང་བོད་ལ་རང་དབང་ཐོབ་པར་ཐུགས་རེ་ཆེན་པོ་གནང་གི་ཡོད་པས། ཁོ་རང་གིས་རིམ་པས་བོད་དོན་བདེན་མཐའ་གསལ་ངེས་ཀྱི་ཡིད་ཆེས་གནང་གི་ཡོད་ཅེས་གསུང་གི་འདུག་ཅིང་། ཚོགས་འདུ་གོ་སྒྲིག་པ་ཕྱི་དྲིལ་ལས་ཁུངས་ཀྱི་བོད་དོན་ཞུ་གཏུག་ཚན་པ་གི་འགན་འཛིན་འབྲུག་ལྡན་སྐྱིད་ལགས་ནས། ཟབ་སྦྱོང་དང་ཚོགས་འདུའི་དམིགས་ཡུལ་གཙོ་བོ་ནི་རྒྱ་གར་ནང་མ་འོངས་པར་བོད་དོན་ཞུ་གཏུག་གནང་ལམ་གྱི་ཐོག་གོ་བསྡུར་དང་། ཁོང་ཚོའི་མ་འོངས་ལས་འགུལ་དངོས་གཞི་བང་རིམ་སྒྲིག་རྒྱུ་སོགས་ཀྱི་ཆེད་ཡིན་པ་འགྲེལ་བརྗོད་གནང་གི་འདུག། བོད་དོན་ཞུ་གཏུག་ད་ག་བ་ཡིན་ནའི་ད་གནང་དང་གནང་མུས་རེད་བ། བོད་མི་སྒྲིག་འཛུགས་ངོས་ནས་ཡིན་ན་འདྲ། གཞུང་འབྲེལ་མ་ཡིན་པ་ཡིན་ན་འདྲ། སྒེར་ནས་ད་ཚང་མས་ཀྱི་ཅིག་ཤུགས་རྒྱག་ས་ཅིག་རེད། དེ་ལས་ད་དེ་ནས་ང་ཚོ་ག་རེ་བསླབ་བྱ་ལེན་ཡ་འདུག་རེད་བ། ཨ་ནི་མ་འོངས་པ་ལ་དམིགས་བསལ་རྒྱ་གར་ནང་ལ་ཨ་ནི་ཚོགས་མི་ཁོ་རང་ཚོ་གི་ཨ་ནི་ད་ང་ཚོ་ཨིན་ཇི་སྐད་ནང་ལ་ཨེག་ཤན་པི་ལན་ཞུ་རེད་བ། དེ་བང་ཅིག་བསྒྲིགས། ཨ་ནི་དེ་ཅིག་ཐག་གཅོད་ཅིག་བྱུང་བྱས་ཨ་ནི་རྗེས་མ་ལས་འགུལ་ག་རེ་སྤེལ་ཡིན་པས། ཨ་ནི་འདིའི་ཐོག་ལ་ད་གཙོ་བོ་དམིགས་ཡུལ་དེ་ད་ག་རང་རེད་ལགས། ཡང་ནམ་རྒྱུན་རྒྱ་གར་ནང་བོད་དོན་ཞུ་གཏུག་གི་ཆེད་ལས་འགུལ་ཐེངས་མང་སྤེལ་མྱོང་བ་ཚེ་རིང་ཡེ་ཤེས་ལགས་ནས། ཁོ་རང་གི་དམིགས་ཡུལ་གཙོ་བོ་སོ་སོ་ལ་སློབ་སྦྱོང་གསར་པ་ཐོབ་ཆེད་དང་། གཞོན་སྐྱེས་ཚོར་ཟབ་སྦྱོང་འདི་གནང་བ་ཧ་ཅང་ཕན་ཐོགས་ཆེན་པོ་མཐོང་གི་ཡོད་ཅེས་འགྲེལ་བརྗོད་གནང་གི་འདུག། ཟབ་སྦྱོང་གནང་དུས་ཙམ་པ་ལ་ཅིག་སོ་སོ་ཡང་སློབ་སྦྱོང་གསར་པ་དེ་འདྲ་ཤེས་ཡག་གི་རེ་བ་ཆེན་པོ་ཡོད། ཨ་ནི་དམིགས་ཡུལ་གཙོ་བོ་འདི་འདི་ག་རང་ཡིན། ཨ་ནི་འདི་དང་མཉམ་དུ་ནི་ད་ལྟ་འདི་གི་ཟབ་སྦྱོང་གི་ད་ལྟ་ཞུ་གཏུག་གི་ལས་འགུལ་འདི་གི་དམིགས་ཡུལ་འདི་དཔེ་ཡག་པོ་རེད་ཤག་ལབ་ནས་ཞུ་ཡ་ཡིན་རོ། འདི་གི་ཁྱབ་ཁོངས་ཁྱབ་ས་དེ་ཚོ་དཔེ་རྒྱ་ཆེན་པོ་བྱས། ཨ་ནི་དམིགས་བསལ་གྱི་ང་རང་ཚོ་གཞོན་སྐྱེས་རྣམ་པ་ལ་ནི་ཅིག་དེ་འདྲའི་ཟབ་སྦྱོང་གནང་བ་དེ་ཧང་སང་གི་ཡག་པོ་འདྲ་བོ་ཞིག་བསམ་གྱི་འདུག་ལགས་འོང་། རྒྱ་གར་ཧི་མ་ཅལ་མངའ་སྡེ་གི་སྤུན་གྲྭ་གཞིས་ཆགས་ནས་ཡིན་པ་ཀུན་དགའ་བསྟན་སྒྲོན་ལགས་ནས། རྒྱ་གར་གཞུང་འཛིན་མི་སྣ་ལ་བོད་དོན་ཞུ་གཏུག་ཙམ་མ་ཟད། རྒྱ་གར་མི་མང་ལ་བོད་དོན་གོ་རྟོགས་སྤེལ་ཐུབ་རྒྱུ་གལ་ཆེན་དུ་མཐོང་གི་ཡོད། གཞུང་ནི་ལོ་ལྔ་རེ་གི་ནང་འགྱུར་བ་ཐེབས་འགྲོ་གི་ཡོད་ནའང་མི་མང་ལ་འགྱུར་བ་མི་འགྲོ་བར་བརྟན་པོར་གནས་ཐུབ་པ་འགྲེལ་བརྗོད་གནང་གི་འདུག། རྒྱ་གར་གྱི་གཞུང་འདི་ལོ་ལྔ་ལྔ་ལ་འགྱུར་བ་ཐེབས་ཀྱི་རེད། ཡིན་ན་ཡང་མི་མང་འདི་ཚོ་ད་ཨིན་ཇིའི་ཚིག་གིས་ཤོད་ར་བྱས་ན་ཀོན་སི་ཊན་ཊ་ར་བྱས་ར། ད་རྒྱ་གར་མི་མང་འདི་ལས་སླ་པོ་འགྱུར་བ་ཐེབས་མ་རེད། གལ་སྲིད་མི་མང་སྐད་ཆ་བཤད་ཐུབ་ར་བྱས་ན་ལོ་50ནང་ལ་གཞུང་ག་ཚོད་མོ་ག་ཚོད་འགྱུར་བ་ཐེབས་ར་བྱས་ནས་བོད་ཀྱི་གནད་དོན་སྐོར་ལ་ད་ཁོ་རང་ཚོས་ཀྱི་བཤད་ཐུབ་ར་ཡ། བོད་མིའི་སྒྲིག་འཛུགས་ཀྱི་ཕྱི་དྲིལ་ལས་ཁུངས་ནས་གོ་སྒྲིག་གི་ཟབ་སྦྱོང་དང་ཚོགས་འདུ་འདི་ལ་རྒྱ་གར་ནང་གི་ས་གནས་ཁག་10ནས་བོད་མི་གཞོན་སྐྱེས་35ཆེད་བཅར་གནང་ཡོད་པ་དང་། བོད་དོན་དང་བླངས་ཞུ་གཏུག་གི་ཟབ་སྦྱོང་ཚོགས་འདུ་འདི་འདྲ་བོད་མིའི་སྒྲིག་འཛུགས་ཀྱིས་ཉེ་སྔོན་ཡུ་རོབ་ཀྱི་ནང་འཚོགས་ཡོད་པ་དང་འདྲ་བར། རིང་མིན་ཨོ་སི་ཁྲེ་ལི་ཡ་གི་ནང་དུའང་ཟབ་སྦྱོང་གནང་འཆར་ཡོད་པ་རེད། བཞུགས་སྒར་ནས་ཨེ་ཤ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་བློ་བྷེ་དང་བརྙན་པར་ཕྱོགས་སྒྲིག་གནང་མཁན་དོན་ཡོད་གཉིས་ཀ་ཡིན། ཕྱི་ལོ་2023ཕྱི་ཟླ་9པའི་ནང་འཚོགས་པའི་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་འཛིན་སྐྱོང་གྲོས་ཚོགས་ཀྱི་ཚོགས་དུས་འདི་བཞིན་སྤྱི་འཐུས་ཤིག་དང་རྒྱ་ནག་གཞུང་ཚབ་ཡན་ལག་གི་ལས་བྱེད་བར་འབྲེལ་བ་བྱུང་ལུགས་ཀྱི་གནད་དོན་ཐོག་སྤྱི་འཐུས་མང་པོ་ཞིག་ཕྱིར་ཐོན་ཏེ་གྲོས་ཚོགས་ལས་རིམ་མུ་མཐུད་འཚོགས་རྒྱུར་གྲུབ་ཆ་མི་ལོངས་པར་གྲོས་ཚོགས་འཚོགས་མ་ཐུབ་པར། སྤྱི་འཐུས་ལྷན་ཚོགས་ནས་ཕྱི་ཟླ་9པའི་ཚེས་28ཉིན་ཚོགས་དུས་དྲུག་པ་འདི་བཞིན་རེ་ཞིག་ཕར་འགྱངས་གནང་རྒྱུའི་གསལ་བསྒྲགས་གནང་བ་བཞིན་ལས་དོན་འཕྲོ་སྐྱོང་གནང་རྒྱུ་ཁག་མུ་མཐུད་སྐྱོང་དགོས་རིགས་ཀྱི་ཆེད། ཕྱི་ཟླ་12ཀྱི་ཚེས་25ནས་ཚེས་29བར་ཉིན་གྲངས་ལྔ་ཡི་རིང་ལ་ཚོགས་འདུ་འཚོགས་གཏན་འཁེལ་ཡོད་པ་ཚོགས་བརྡ་གསལ་བསྒྲགས་གནང་འདུག། བལ་ཡུལ་གཞུང་གིས་ཕྱི་ཚེས་13ཉིན་ཊིག་ཊོག་ཟེར་བའི་བརྙན་ཐུང་སྒྲིག་སྦྱོར་གྱི་མཉེན་ཆས་དེ་ཡིས་སྤྱི་ཚོགས་འཆམ་མཐུན་ལ་གནོད་པའི་རྐྱེན་གྱིས་མཉེན་ཆས་དེ་བལ་ཡུལ་ནང་དུ་བཀོལ་སྤྱོད་བྱེད་རྒྱུ་མེད་པར་སྒོ་རྒྱག་རྒྱུའི་སྤྱི་བསྒྲགས་ཤིག་སྤེལ་ཡོད་པ་རེད། དེ་ཡང་བལ་ཡུལ་གཞུང་གི་ནང་སྲིད་དང་འབྲེལ་བའི་ཚོགས་འདུ་ཞིག་འཚོགས་པའི་སྐབས། བལ་ཡུལ་ཕྱི་སྲིད་བློན་ཆེན་ནཱ་ར་ཡན་པྲ་ཀཱཤ་སོད་ལགས་ཀྱིས་མཉེན་ཆས་དེ་མྱུར་དུ་མཚམས་འཇོག་བྱ་དགོས་པའི་སྤྱི་བསྒྲགས་ཤིག་སྤེལ་བ་ཞིག་ཡིན་ཞིང་། མཉེན་ཆས་ཚོང་དོན་ལས་ཁང་དེ་ཡིས་བལ་ཡུལ་གཞུང་གི་ཁྲིམས་སྲོལ་ལ་འོས་འཚམ་ཐོག་སྲུང་བརྩི་བྱ་དགོས་པའི་སྐོར་འཁོད་ཡོད་པ་རེད། བོད་རང་སྐྱོང་ལྗོངས་ཀྱི་དམར་ཤོག་དྲུང་ཆེ་ཝང་ཅུན་ཀྲེང་བལ་ཡུལ་ལ་བསྐྱོད་པ་དེ་ནི་རྒྱ་ནག་གཞུང་གིས་བལ་ཡུལ་ནང་དུ་དམར་ཤོག་གི་སྟོབས་ཤུགས་སྲ་བརྟན་ཡོང་རྒྱུའི་ཐབས་ཇུས་ཤིག་ཀྱང་ཡིན་པ་འབྲེལ་ཡོད་ཉམས་ཞིབ་པ་ཚོས་ངོ་སྤྲོད་གནང་གི་འདུག། བློ་བཟང་དགེ་ལེགས་ལགས་ཀྱིས་སྙན་སྒྲོན་གནང་གི་རེད། རྒྱ་ནག་གིས་བལ་ཡུལ་དུ་བོད་རང་སྐྱོང་ལྗོངས་དམར་ཤོག་ཚོགས་པའི་དྲུང་ཆེ་ཝང་ཅུན་ཀྲེང་ཉེ་ལམ་ཆེད་གཏོང་གིས་ས་གནས་ས་ཐོག་ཏུ་རྒྱ་ནག་གི་རྒྱུད་གཅིག་ལམ་གཅིག་གི་ལས་གཞི་རྒྱ་སྐྱེད་དང་འབྲེལ་བའི་ཐབས་ཇུས་དང་གོ་བསྡུར་གནང་འདུག་ཅིང་། འདི་ཚེས་12ཉིན་ཝང་ཅུན་ཀྲེང་བལ་ཡུལ་གྱི་གྷན་གྷི་ས་ཁུལ་གྱི་སྤྱི་ཁྱབ་བློན་ཆེན་སུ་རིན་དར་པན་དེ་ལགས་དང་ཐུག་འཕྲད་ཀྱིས། ཁུལ་དེ་ཡི་གྲོང་ཁྱེར་སྤོག་ར་ནང་དུ་འཛུགས་སྐྲུན་ཡར་རྒྱས་དང་རྒྱུད་གཅིག་ལམ་གཅིག་གི་ལས་གཞི་སོགས་ཀྱི་ཐོག་གོ་བསྡུར་གནང་འདུག། དེའི་ཐད་བལ་ཡུལ་གྱི་གཞུང་ཚབ་ཟུར་པ་སྐུ་ཞབས་ཝི་ཇེ་ཁ་རན་ལགས་ཀྱིས། His purpose was to visit. ཝང་ཅུན་ཀྲེང་བལ་ཡུལ་དུ་ཡོང་དགོས་པའི་དམིགས་ཡུལ་གཙོ་བོ་ཞིག་ནི། ཁ་སྔོན་ཕྱི་ཟླ་9པའི་ནང་བལ་ཡུལ་གྱི་སྲིད་བློན་རྒྱ་ནག་ཏུ་ཕེབས་པའི་གནད་དོན་དང་། རྒྱ་ནག་གི་སྲིད་འཛིན་ཞི་ཅིན་ཕིང་དེ་སྔོན་2019ལོར་བལ་ཡུལ་དུ་ལྟ་སྐོར་ཡོང་བའི་གནད་དོན་བཅས་ཀྱི་ཐོག་གོ་བསྡུར་དང་རྒྱུན་འཁྱོངས་ཀྱིས། རྒྱུད་གཅིག་ལམ་གཅིག་གི་ལས་གཞི་དང་མཐའ་མཚམས་སྲུང་སྐྱོབ་སོགས་ཀྱི་ཐད་གོ་བསྡུར་བྱས་པ་མ་ཟད། བལ་ཡུལ་ནང་དམར་ཤོག་གི་ལངས་ཕྱོགས་དང་ལྟ་བ་འཛིན་མཁན་གནད་ཡོད་མི་སྣ་ཚོ་ཆིག་སྒྲིལ་ངང་གནས་པའི་ཐོག་དམར་ཤོག་གི་སྟོབས་ཤུགས་སྲ་བརྟན་ཡོང་རྒྱུ་དམིགས་ཡོད། དེ་མིན་ཝང་ཅུན་ཀྲེང་ལ་རྒྱ་ནག་དབུས་གཞུང་དང་བལ་ཡུལ་དབར་གན་རྒྱ་རིགས་བཞག་རྒྱུ་ཡི་ནུས་པ་དང་དབང་ཚད་དེ་མེད་ཅེས་འགྲེལ་བརྗོད་གནང་བྱུང་། སྤོག་ར་ས་ཁུལ་ནི་བལ་ཡུལ་གྱི་མི་འབོར་མང་ཤོས་གཉིས་པའི་གྲོང་ཁྱེར་ཞིག་ཡིན་པ་མ་ཟད། རྒྱ་ནག་གཞུང་གིས་གྲོང་ཁྱེར་འདི་ནི་རྒྱུད་གཅིག་ལམ་གཅིག་གི་ལས་གཞིར་ཧ་ཅང་གི་གལ་འགངས་ཆེན་པོ་ཞིག་ལ་ངོས་འཛིན་གནང་མུས་ཡིན་པར་བརྟེན། ཝང་ཅུན་ཀྲེང་གིས་སྤྱི་ཁྱབ་བློན་ཆེན་སུ་རིན་དར་པན་དེ་ལགས་དང་ཐུག་འཕྲད་ཀྱིས་ སྤོག་ར་རྒྱལ་སྤྱིའི་གནམ་ཐང་རྒྱ་སྐྱེད་སོགས་དང་འབྲེལ་བའི་སྐོར་གོ་བསྡུར་དང་། རྒྱ་ནག་གཞུང་ཕྱོགས་ནས་འདས་པའི་ལོ་བཞིའི་རིང་བཀག་སྡོམ་བྱས་པའི་ཀོ་རལ་ས་མཚམས་དེ་བཞིན་འདི་ཚེས་13ཉིན་དངོས་སུ་སྒོ་ཕྱེ་རྒྱུ་ཡིན་པ་བསྒྲགས་འདུག། དེ་སྔོན་བི་བི་སི་གསར་ཁང་ནང་ཕྱག་ལས་གནང་མྱོང་མཁན་རྒྱ་ནག་ཉམས་ཞིབ་པ་སྐུ་ཞབས་ཨ་དིལ་བྷྲ་ལགས་ཀྱིས། So for such a senior visit, I think ཝང་ཅུན་ཀྲེང་བལ་ཡུལ་ལ་ལྟ་སྐོར་ཡོང་བ་དེ་ཡིས་བལ་ཡུལ་དང་བོད་ཙམ་གྱི་འབྲེལ་བ་མིན་པར། བལ་ཡུལ་ནང་དུ་རྒྱ་ནག་གི་ལྟ་སྤྱོད་དང་མི་མཐུན་པའི་ལས་འགུལ་དང་ཤུགས་རྐྱེན་ཁག་འགོག་ཐབས་ཀྱི་ཆེད་དུ་ཡིན་པའི་ཁར། རྒྱ་ནག་གིས་བལ་ཡུལ་ལ་མུ་མཐུད་མཐུན་རྐྱེན་སྦྱོར་སྤྲོད་བྱེད་ཀྱི་ཡོད་པ་གསལ་སྟོན་བྱ་རྒྱུ་དེ་རེད། དེ་སྔོན་རྒྱ་ནག་གིས་ཡུ་རོབ་ནང་མ་འཛུགས་བྱས་པ་དེར་འགྱུར་བ་ཕྱིན་ཏེ། ད་སྐབས་རྒྱ་ནག་གིས་ཡུ་རོབ་དང་འབྲེལ་བ་བྱས་པ་ལས་ལྷག་པ་བལ་ཡུལ་ལྷན་དུ་འབྲེལ་བ་བཟང་དུ་གཏོང་རྒྱུ་གལ་འགངས་ཆེན་པོ་ངོས་འཛིན་བྱེད་ཀྱི་ཡོད། རྒྱུ་མཚན་ནི། བལ་ཡུལ་ནི་རྒྱ་ནག་ལ་ས་ཁམས་ཆབ་སྲིད་ཀྱི་ཐོག་ནས་ཧ་ཅང་གི་གལ་འགངས་ཆེན་པོ་ཆགས་ཡོད་ཅེས་འགྲེལ་བརྗོད་གནང་བྱུང་། ཕྱི་ལོ་2017ལོར་རྒྱ་ནག་དང་བལ་ཡུལ་བར་ཨ་སྒོར་ཐེར་འབུམ་མང་པོ་དང་འབྲེལ་བའི་རྒྱུད་གཅིག་ལམ་གཅིག་གི་ལས་གཞིའི་ཐོག་གན་རྒྱ་བཞག་པའི་རྗེས་འབྲས་སུ། ལྷ་ས་ནས་བལ་ཡུལ་བར་མེ་འཁོར་ལྕགས་ལམ་བཟོ་སྐྲུན་བྱེད་མུས་ཡིན་པ་མ་ཟད། ལས་གཞི་འདི་ནི་ཕྱི་ལོ་2024ལོར་ཤར་གཏོང་བྱ་རྒྱུ་ཡིན་པ་རྒྱ་ནག་གཞུང་གིས་བརྗོད་ཟིན་ཡོད་པ་དང་། ད་དུང་ལས་གཞི་དེའི་འོག་བོད་དང་བལ་ཡུལ་བར་རླངས་འཁོར་གཞུང་ལམ་དང་གནམ་ཐང་། ཆུ་མཛོད་སོགས་གསར་རྒྱག་བྱེད་མུས་ཡིན་པ་དེ་དག་ལམ་ལྷོང་ཡོང་བར་བལ་ཡུལ་ལྷན་དུ་དམིགས་བསལ་འབྲེལ་བ་དགོས་རྒྱུ་གལ་འགངས་ཆེན་པོ་ཆགས་ཡོད་པ་རེད། ཡང་འདི་ཚེས་9རེས་གཟའ་ཕུར་བུའི་ཉིན་གྱི་སྔ་དྲོ་ཝང་ཅུན་ཀྲེང་གིས་བལ་ཡུལ་གྱི་སྲིད་བློན་སྐུ་ཞབས་པུཤ་པ་ཀ་མལ་ལགས་དང་ཐུག་འཕྲད་ཀྱིས་བོད་དང་བལ་ཡུལ་བར་གྱི་ཚོང་འབྲེལ་དང་ཡུལ་སྐོར་སྤྲོ་འཆམ། རྒྱ་ནག་གིས་བལ་ཡུལ་ལ་མཐུན་རྐྱེན་སྦྱོར་སྤྲོད་བྱེད་ཕྱོགས་སོགས་ཀྱི་ཐོག་གོ་བསྡུར་བྱས་པ་དང་། ཕྱོགས་གཉིས་ཀྱི་བར་འབྲེལ་ལམ་དམ་ཟབ་ཏུ་གཏོང་རྒྱུ་སོགས་ཀྱི་ཐོག་གོ་བསྡུར་བྱས་ཡོད་ཚུལ་བརྗོད་དེ། ད་སྐབས་བོད་དང་བལ་ཡུལ་གཉིས་ཀྱི་ས་མཚམས་ཆ་ཚང་སྒོ་ཕྱེ་སྟེ། ཕྱོགས་གཉིས་བར་འགྲུལ་བཞུད་ཀྱི་ལམ་བུ་བསྐྱར་གསོ་བྱས་ཡོད་པ་ཝང་ཅུན་ཀྲེང་གིས་བརྗོད་འདུག་པ་མ་ཟད། བལ་ཡུལ་གཞུང་གི་འཛིན་སྐྱོང་ལ་བསྒྱུར་བཅོས་ཡོང་སླད། རྒྱ་ནག་གཞུང་གིས་རྒྱ་སྒོར་ས་ཡ་2ཡི་རོགས་སྐྱོར་བྱེད་མུས་ཡིན་ཚུལ་བརྗོད་འདུག། ཝང་ཅུན་ཀྲེང་དེ་སྔ་ཡུ་གུར་རང་སྐྱོང་ལྗོངས་ཀྱི་དམར་ཤོག་ཚོགས་པའི་འགོ་གཙོ་གཞོན་པ་ཡིན་པའི་སྐབས། ཡུ་གུར་མི་རིགས་ལ་དྲག་གནོན་ཚབས་ཆེན་བྱས་པའི་རྐྱེན་གྱིས། ཨ་མི་རི་ཀས་ཁོང་ལ་ཉེས་ཆད་བཅད་ཡོད་ཀྱང་། ཕྱི་ལོ་2021ལོའི་ལོ་མཇུག་ཏུ་རྒྱ་ནག་གཞུང་གིས་ཁོང་བོད་རང་སྐྱོང་ལྗོངས་དམར་ཤོག་ཚོགས་པའི་དྲུང་ཆེར་བསྐོ་བཞག་བྱས་ཡོད། ད་སྐབས་བོད་ནང་གི་འགྲོ་བ་མིའི་ཐོབ་ཐང་གི་གནས་སྟངས་ནི་ཇེ་ཞན་ཇེ་སྡུག་ཏུ་འགྲོ་མུས་ཡིན་པ་མ་ཟད། ཨ་རིའི་རང་དབང་ཁང་པས་ཕྱི་ལོ་2023ལོ་ཡི་འཛམ་གླིང་ནང་གི་རང་དབང་གི་གནས་བབ་དང་འབྲེལ་བའི་སྙན་ཐོ་བཏོན་པའི་ནང་། བོད་དེ་རང་དབང་མེད་པའི་ཡུལ་ལུང་ཆེས་སྡུག་ཤོས་གྲས་སུ་མིང་འདོན་བྱས་ཡོད་པ་རེད། གཞན་ཡང་རྒྱ་ནག་གཞུང་གི་གནོན་ཤུགས་འོག་བལ་ཡུལ་གཞུང་གིས་བོད་མི་མང་པོ་ཞིག་ཕྱིར་རྒྱ་ནག་ལ་རྩིས་སྤྲོད་བྱས་པའི་གནས་ཚུལ་ཡང་བྱུང་ཡོད་ལ། ད་སྐབས་བོད་མིའི་རང་དབང་སྒེར་ལངས་30དུས་དྲན་ཉིན་མོ་ཙམ་མ་ཟད། ༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་སྐུའི་འཁྲུངས་སྐར་སྲུང་བརྩི་ཞུ་རྒྱུ་དེ་དམ་དྲག་བྱེད་མུས་ཡིན་པ་མ་ཟད། བོད་མིའི་སྒྲིག་འཛུགས་ཀྱི་སྲིད་སྐྱོང་ཡང་ཡུལ་དེའི་ནང་ཕེབས་རྒྱུར་བཀག་འགོག་བྱེད་མུས་ཡིན་པ་རེད། བཞུགས་སྒར་རྡ་རམ་ས་ལ་ནས་གསར་འགོད་པ་བློ་བཟང་དགེ་ལེགས་དང་པར་ལེན་ཕྱོགས་སྒྲིག་པ་བསྟན་འཛིན་ལྷ་མོ་ནས། ཐེངས་འདིའི་ང་ཚོའི་བརྙན་འཕྲིན་དང་རླུང་འཕྲིན། ངོ་དེབ་དྲ་རྒྱ་དང་ཡུ་ཊུབ་བཅས་ཀྱི་ཐད་གཏོང་གི་ལས་རིམ་རྒྱང་སྲིང་ཞུས་ཟིན་པ་ཡིན། ང་ཚོའི་ལས་རིམ་ལ་གཟིགས་པར་ཐུགས་རྗེ་ཆེ། དེ་རིང་གླུ་གཞས་ཀྱི་ལས་རིམ་ནང་ནོར་བུ་བསམ་འཕེལ་ལགས་དང་བསྟན་འཛིན་དབྱངས་འཛོམས་ལགས་ཀྱིས་བླངས་པའི་གླུ་གཞས། བྱ་རྒྱལ་བོད་ལ་ཕེབས་དང་ཞེས་པ་དེ་གཟིགས་འབུལ་ཞུ་གི་ཡིན། མ་བརྗེད་པ་བདེ་པོ་བཞུགས། བཀྲ་ཤིས་བདེ་ལེགས། བོད་ལ་འགྲོ། བོད་ལ་འགྲོ།